བཀྲ་ཤིས་བདེ་ལེགས་ཚང་མ་ལོ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དང་། སོ་ནམ་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོ་ཡི་མཛད་རིམ་གཤམ་གསལ། དང་པོ། ས་གནས་འགོ་འཛིན་དང་སོ་ནམ་མཉམ་འབྲེལ་བཅས་ཀྱི་ཚོགས་བཅར་བ་རྣམས་རང་རང་སོ་སོ་ཡི་ཚོགས་ཁྲོད་དུ་བསྐྱོད་རྒྱུ། གཉིས་པ། སྐུ་མགྲོན་གཙོ་བོ་བཀའ་ཟུར་སྐུ་ངོ་དུང་ཆུང་དངོས་གྲུབ་མཆོག་མཇུག་བསྡོམས་མཛད་སྒོར་ཕེབས་རྒྱུ། མཛད་རིམ་གཉིས་འདི་གྲུབ་ཚར་བ་ཡིན། མཛད་རིམ་གསུམ་པ། ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་ནས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དང་སོ་ནམ་ཚོགས་ཆེན་ཐོག་གྲོས་ཆོད་གཏན་འབེབས་བྱུང་བ་ཁག་སྒྲོག་སྦྱང་གནང་རྒྱུ། ད་རིང་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་ལ་ཆིབས་བསྒྱུར་བསྐྱངས་པའི་བཀའ་ཟུར་དུང་ཆུང་དངོས་གྲུབ་མཆོག་དང་། ཨ་ནི་ནང་སྲིད་དྲུང་ཆེ་པཎྜི་ཏ། ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་པད་མ་བདེ་ལེགས་ལགས་གཙོས་པའི་མཉམ་འབྲེལ་ནང་གི་དྲུང་ཆེ་རྣམ་པ་དང་། ཨ་ནི་འགན་འཛིན་ས་གནས་འགོ་འཛིན་རྣམ་པ་ལྷན་རྒྱས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་སྦྲགས། ད་རིང་ཨ་ནི་ང་ཚོའི་གི་ད་ཉི་མ་བཞི་གི་ཨ་ནི་ཚོགས་ཆེན་འཚོགས་པའི་ཨ་ནི་གྲུབ་དོན་སྙན་ཐོ་དེ་འདུག་བྱས་ནས་ཁ་སང་ང་ཚོ་གི་གོ་བསྡུར་སྦྱང་བཤད་ཅིག་ཞུས་ཟིན་པ་རེད། དེ་ཡིན་དུས་ཙམ་པ་ད་ད་རིང་ང་ཚོས་དེ་མར་གཏན་འབེབས་ཞུས་པའི་གི་གྲོས་གཞི་གྲོས་ཆོད་ཁག་ཨ་ནི་ངེད་ཀྱིས་དེ་ནས་མར་སྒྲོག་སྦྱང་ཞུ་ཆོག་པ་ཅིག་ཞུ་ཡས་ཡིན། ཨ་ནི་ཕྱི་ལོ་2025ཟླ་བ་11པའི་ཚེས་11ནས་ཚེས་14བར་ཉིན་གྲངས་བཞིའི་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དང་སོ་ནམ་ཚོགས་ཆེན་གྱི་གྲོས་གཞི་གྲོས་ཆོད་ཁག་གཤམ་གསལ། གྲོས་གཞི་དང་པོ་དེ་གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་བླང་དོར་ལམ་སྟོན་པ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་མཚན་སྲུང་སྐྱོབ་འགན་འཁུར་ཞུ་ཕྱོགས་སྐོར། གྲོས་ཆོད་དང་པོའི་དང་པོ་དེ་ས་གནས་འགོ་འཛིན་རྣམས་ནས་རྒྱུན་དུ་ས་གནས་ཀྱི་ཚགས་ཤོག་དང་སྤྱི་ཚོགས་དྲ་ལམ་ལ་དོ་སྣང་བྱེད་དགོས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རིགས་ཐོན་ཚེ་ས་གནས་གནད་ཡོད་མི་སྣའི་ཚོགས་ཐོག་གོ་བསྡུར་བརྒྱུད་དོ་བདག་དེ་དག་བུད་མེད་ཞིག་ཡིན་ཚེ་ས་གནས་ནས་སྐབས་བསྟུན་ཐག་གཅོད་ནན་པོ་བྱ་དགོས་རྒྱུ་དང་། མི་རིགས་གཞན་ཡིན་ཚེ་བོད་དོན་རྒྱབ་སྐྱོར་བ་དང་ཁྲིམས་རྩོད་པ་གྲགས་ཅན་ནས་ལམ་སྟོན་ཞུས་ཏེ་བདེན་རྫུན་དབྱེ་གསལ་གྱིས་བདེན་གཏམ་རྣམས་བརྒྱུད་ལམ་ཁག་ཏུ་རྒྱ་ཁྱབ་གསལ་བསྒྲགས་ཞུ་དགོས་རྒྱུ། དང་པོའི་གཉིས་པ། སློབ་གྲྭའི་ཉིན་རེའི་ལས་རིམ་ནང་སློབ་ཕྲུག་རྣམས་ལ་༸གོང་ས་མཆོག་གི་རྣམ་ཐར་དང་མཛད་འཕྲིན་སོགས་བརྙན་པར་དང་གཏམ་བཤད་བརྒྱུད་ནས་ངོ་སྤྲོད་ཡང་ཡང་གནང་དགོས་པ་དང་། གནང་དགོས་པ་དུས་ཀྱི་དགོས་མཁོ་ཡིན་པར་དཔལ་ལྡན་ཤེས་རིག་ལས་ཁུངས་སུ་ཕྱག་བསྟར་ཡོང་བའི་འབོད་སྐུལ་ཞུ་དགོས་རྒྱུ། དང་པོའི་གསུམ་པ། ༸གོང་ས་མཆོག་གི་མཚན་སྙན་དང་མཛད་པ་འཕྲིན་ལས་དེ་བཞིན་བོད་མིའི་སྒྲིག་འཛུགས་ནས་མང་ཚོགས་ལ་ཕན་པའི་ལས་འཆར་ཇི་སྤེལ་སྐོར་ས་གནས་འགོ་འཛིན་ནམ་མཁས་དབང་གདན་འབོད་ཀྱིས་མང་ཚོགས་ལ་གཏམ་བཤད་བགྲོ་གླེང་ཡང་ཡང་བྱ་དགོས་པ་དང་། དེའི་ལས་དོན་ཇི་བྱས་གྲུབ་དོན་སྙན་ཐོ་ནང་སྲིད་ལས་ཁུངས་སུ་ཕུལ་དགོས་རྒྱུ། གྲོས་གཞི་གཉིས་པ། སོ་ནམ་ཉིན་མོ་སྲུང་བརྩི་ཞུ་སྐབས་ལོ་ན་རྒན་པ་དང་གཞོན་པ་བུད་མེད་ཀྱི་ཞིང་པ་རྣམས་ལ་ཆེ་མཐོང་མཚོན་ཆེད་གཟེངས་རྟགས་ཕུལ་ཕྱོགས་སྐོར། གྲོས་ཆོད། ལོ་ལྟར་ཕྱི་ཟླ་4པའི་ཚེས་9སྟེ་བོད་མིའི་དབུས་ངལ་རྩོལ་ཚོགས་པའི་དབུ་བརྙེས་པའི་ཉིན་མོར་སོ་ནམ་ཉིན་མོ་སྲུང་བརྩི་ཞུ་རྒྱུའི་མང་མོས་གྲོས་ཆོད་བྱུང་བ་དང་གཟེངས་རྟགས་གནང་ཕྱོགས་ཐད་དབུས་ནས་རྩ་འཛིན་ལམ་སྟོན་ཁ་གསལ་གཏན་འབེབས་དགོས་རྒྱུ། གྲོས་གཞི་གསུམ་པ། ལོ་འཁོར་སྔོན་རྩིས་དང་ལས་བསྡོམས་ཁག་ཚིག་སྦྱོར་དག་སྡེབ་དང་གྲངས་ཐོ། ཞིབ་ཚགས་ངང་དུས་ཐོག་འབུལ་ཕྱོགས་སྐོར་གྲོས་ཆོད། གྲོས་གཞི་གསུམ་པའི་དང་པོ་དེ་ལོ་འཁོར་སྔོན་རྩིས་བཟོ་སྐབས་ས་གནས་སོ་སོའི་ས་གནས་འགོ་འཛིན་དང་རྩིས་དྲུང་གཉིས་ཀའི་འགན་འཁུར་ཐོག་རྒྱབ་ལྗོངས་ཡིག་ཆ་ཚད་ལྡན་དང་། ཚད་ལྡན་དང་བཅས་པའི་དབུས་སུ་དུས་ཐོག་འབུལ་དགོས་རྒྱུ། གསུམ་པའི་གཉིས་པ། དབུས་ནས་ས་གནས་ཀྱི་འཆར་རྩིས་ཐོག་གཅོག་ཆ་ཤུགས་ཆེ་མི་ཡོང་སླད་ས་གནས་ནས་སྔོན་རྩིས་དང་ལྷག་པར་དུ་རྒྱུན་གྲོན་ཚན་ཁག་17འཆར་འབུལ་སྐབས་འདས་པའི་འགྲོ་གྲོན་ལ་གཞི་བཅོལ་ཏེ་ཚོད་དཔག་འཆར་རྩིས་ཚད་ལྡན་དགོས་པ་ལས་ཧེ་བག་ཆེན་པོ་མེད་པ་ཞིག་དགོས་རྒྱུ། གསུམ་པའི་གསུམ་པ། ལས་བསྡོམས་ནང་སྔ་ལམ་ནས་བརྒྱུད་པའི་མི་འབོར་གྱི་གྲངས་ཐོ་གཞིར་བཟུང་སྣོན་འཕྲི་བྱས་པའི་བསྡོམས་ཐོ་བཀོད་སྲོལ་དེ་མི་འབོར་གྲངས་ཐོ་ཚད་ལྡན་ཡོང་གི་མེད་སྟབས། ཕྱི་ལོ་2024ལོའི་ཁྱིམ་ཐོ་ཞིབ་བཤེར་གྱི་མི་འབོར་བསྡོམས་ཐོ་ལ་གཞི་འཛིན་ཏེ་ས་གནས་སོ་སོའི་དངོས་ཡོད་ཀྱི་མི་འབོར་གྲངས་ཐོ་བཟོ་རྒྱུར་ནང་སྲིད་ལས་ཁུངས་ནས་བཀོད་ཁྱབ་བྱུང་མཚམས་ས་གནས་ནས་ལག་བསྟར་དགོས་རྒྱུ། གྲོས་གཞི་བཞི་པ། ཞིང་པའི་ལས་དོན་ཚགས་ཚུད་དང་མྱུར་པོ་ཡོང་སླད་དེང་དུས་ཀྱི་འཕྲུལ་ཆས་ཡར་རྒྱས་གཏོང་ཕྱོགས་སྐོར། དེང་གི་ཆར་སྤྱི་ཚོགས་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཡོད་སྟབས། གཞིས་ཁོངས་སུ་ཞིང་ལས་བྱེད་མཁན་ཉུང་བའི་ཁར་ལས་མི་མ་རག་པའི་དཀའ་སེལ་སླད་དབུས་ས་གཉིས་ནས་ཞིང་ལས་འཕྲུལ་ཆས་འཕྲུལ་འཁོར་མཐུན་རྐྱེན་བཟང་དུ་གཏོང་ཐབས་ཞུ་རྒྱུ། གྲོས་གཞི་ལྔ་པ། དཔྱ་ཁྲལ་ལག་དེབ་གསར་བཟོ་དང་ནོར་བཅོས་སོགས་ཀྱི་ལས་དོན་རྣམས་དྲ་ཐོག་བརྒྱུད་དགོས་པ་གཞིར་བཟུང་ས་གནས་རང་བདེན་ཚོགས་ཆུང་སོ་སོས་ལས་དོན་ལག་བསྟར་ཚད་ལྡན་དང་དཔྱ་དངུལ་བསྡུ་ བསྡུ་གཏོང་ཁྲིམས་མཐུན་ཡོང་ཐབས་ཇི་དགེའི་སྐོར། གྲོས་ཆོད། དཔལ་འབྱོར་ལས་ཁུངས་ནས་ཐད་ཀར་འགན་བཞེས་འོག་ཀྲའོ་སི་མཚན་ཐོག་ས་གནས་འགོ་འཛིན་ལས་ཁུངས་སོ་སོར་ལོ་འཁོར་ལས་ཁུངས་རེ་ཕྱེ་སྟེ་དམིགས་བསལ་སྔོན་རྩིས་དང་འབྲེལ་བའི་ས་གནས་ཀྱི་ལས་འཆར་ལ་འགྲོ་གྲོན་མཐུན་འགྱུར་གནང་ཐབས་དང་། དེ་མིན་རྒྱུན་ལྡན་ལྟར་དབུས་བོད་མིའི་ངལ་སེལ་ཚོགས་པའི་རྩིས་ཁྲ་བེད་སྤྱོད་བྱས་ཚེ་དཔྱ་དངུལ་དང་གཞན་ཞལ་འདེབས་འབྱོར་བ་ཁག་ས་གནས་འགོ་འཛིན་ལས་ཁུངས་ཀྱི་རྒྱུན་གྲོན་ལ་ཕན་པ་བྱ་རྒྱུ་བཅས་ཀྱི་སྐོར་དཔལ་ལྡན་བཀའ་ཤག་ལ་སྙན་སེང་ཞུ་རྒྱུ། གྲོས་གཞི་དྲུག་པ། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་6པའི་ནང་གསེས་གཉིས་པ་དང་དོན་ཚན་10པའི་ནང་གསེས་ལྔ་པ་བསྐྱར་བཅོས་བྱེད་ཀྱི་སྐོར། གྲོས་ཆོད་དྲུག་པའི་དང་པོ། སྒྲིག་གཞི་དོན་ཚན་6པའི་ནང་གསེས་གཉིས་པ་དེ་བཞིན་རང་སོར་འཇོག་དགོས་པར་སྤྱི་མོས་གྲོས་ཆོད་བྱུང་། དྲུག་པའི་དོན་ཚན་6པའི་གཉིས་པ་དང་སྒྲིག་གཞི་དོན་ཚན་6པའི་ནང་གསེས་བཞི་པའི་ནང་ས་ཆ་ནང་བཤུག་སྐབས་ནང་བཤུག་གཏོང་ཡུལ་མི་གཅིག་ལ་གཞིས་ཆགས་སོ་སོའི་མི་སྒེར་གཅིག་གི་ས་ཁྱོན་ལས་མ་བརྒལ་བ་ནང་བཤུག་གཏོང་མི་ཆོག་དེ་བཞིན་དེབ་སྐྱེལ་ཡོད་པའི་དགོན་སྡེ་གྲྭ་ཚང་དང་ཤེས་ཡོན་སྡེ་ཁག་བཅས་ལ་ས་ཁྱོན་ཨེ་ཀར་5ལས་བརྒལ་བ་ནང་བཤུག་གཏོང་མི་ཆོག་དྲུག་པའི་གསུམ་པ། སྒྲིག་གཞི་དོན་ཚན་10པའི་ནང་གསེས་ལྔ་པའི་དགོངས་དོན་ལོ་2རེའི་མཚམས་ཟླ་གཅིག་རིང་གཞིས་ཆགས་སུ་ཕྱིར་ལོག་བྱེད་མཁན་དང་མ་བྱེད་མཁན་ཚང་མའི་ཐོ་གཞུང་ཁག་བརྒྱ་དཔོན་བརྒྱུད་ས་གནས་འགོ་འཛིན་ལས་ཁུངས་སུ་སྐབས་དུས་སོ་སོར་འབུལ་དགོས་རྒྱུ། དྲུག་པའི་བཞི་པ། སྒྲིག་གཞི་དོན་ཚན་6པའི་ནང་གསེས་གཉིས་པའི་ནང་། ཕྱི་མི་ལ་ས་ཆ་ཚོང་སྒྱུར་མི་ཆོག་སྐོར་དང་། སྒྲིག་གཞི་དོན་ཚན་10པའི་ནང་གསེས་ལྔ་པའི་ནང་ལོ་2རེའི་ནང་ས་གནས་སུ་ཕྱིར་ལོག་གིས་ཉུང་མཐར་ཟླ་གཅིག་ས་གནས་སུ་སྡོད་དགོས་ཞེས་དོན་ཚན་འདི་གཉིས་དབར་ཅུང་འགྲེལ་བརྗོད་བྱེད་ཕྱོགས་དཀའ་ངལ་འཕྲད་བཞིན་འདུག་པ་དེར་བསྐྱར་ཞིབ་གནང་དགོས་རྒྱུ་དང་། སླད་ས་ཁང་ཕུལ་སྦྱིན་དང་ནང་བཤུག་གཏོང་ལེན་བྱེད་སྐབས་ཕྱོགས་གཉིས་ཀར་རྒྱ་གར་སྐྱབས་བཅོལ་ལག་ཁྱེར་ངེས་པར་ཡོད་དགོས་པ་བཟོ་དགོས་རྒྱུ། དྲུག་པ་ཚེག་ལྔ། ལྡེ་ར་ལྡུན་ཁྱབ་ཁོངས་དགེ་འཕེལ་གླིང་གཞིས་ཆགས་དེ་བཞིན་དབུས་བོད་མིའི་ངལ་སེལ་ཚོགས་པའི་བདག་ཐོབ་ས་ཁོངས་སུ་ཡོད་སྟབས་ས་ཁང་སྒྲིག་གཞི་གཞིར་བཟུང་ཟུར་སྦྱར་ཐོ་གཞུང་ནང་འཇུག་དགོས་པ་བཅས་གོང་གསལ་གནད་དོན་དང་པོ་ཕུད་གཞན་རྣམས་བཀའ་ཤག་བརྒྱུད་གྲོས་ཚོགས་ནས་སྒྲིག་གཞི་བསྐྱར་བཅོས་སླད་འཆར་འབུལ་ཞུ་རྒྱུ། གྲོས་གཞི་དོན་ཚན་7པ། གཞིས་ཆགས་སོ་སོའི་ནང་ཞིང་ས་སྟོང་པ་མ་ལྷག་པར་ཐོག་མའི་དམིགས་ཡུལ་ལྟར་བེད་སྤྱོད་ཚུལ་མཐུན་ཡོང་ཐབས་བྱེད་ཀྱི་སྐོར་གྲོས་ཆོད། གཞིས་ཆགས་སོ་སོའི་ནང་ས་ཆ་སྟོང་པ་གྲངས་ཐོ་དབུས་སུ་འབྱོར་མཚམས་དབུས་ནས་ས་སྟོང་བེད་སྤྱོད་བྱེད་ཕྱོགས་ཀྱི་ཇི་དགེའི་གོ་བསྡུར་ཐག་གཅོད་ཀྱིས་སྡོད་ཁང་གསར་སྐྲུན་དང་སོ་ནམ་ཞིང་ལས་གཞན་ཡང་ཡོང་འབབ་ལས་གཞི་བཅས་ཀྱི་དམིགས་སྒོར་བེད་སྤྱོད་གཏོང་རྒྱུ། གྲོས་གཞི་8པ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་འདི་བཞིན་ཁྲིམས་མཐུན་དེབ་སྐྱེལ་ཞུ་དགོས་ཡོད་མེད་ཐོག་གོ་བསྡུར་ཞུ་རྒྱུ། གྲོས་ཆོད། དབུས་བོད་མིའི་ངལ་སེལ་ཚོགས་པའི་ནང་ཁྲིམས་By-law་ལ་བསྐྱར་བཅོས་ཀྱིས་སྐྱེ་ལྡན་སོ་ནམ་སྦྱོང་བརྡར་ཁང་དང་ཀྲུ་ཀྲིང་ས་གནས་འགོ་འཛིན་ལས་ཁུངས་གཉིས་དབུས་ངལ་སེལ་ཚོགས་པའི་ཡན་ལག་Unit་ཁོངས་སུ་འཇོག་ཐབས་ཞུ་རྒྱུ་དང་སྐབས་བབ་ཁྲིམས་མཐུན་དེབ་སྐྱེལ་ལོགས་སུ་ཞུ་མི་དགོས་པ་ཐག་གཅོད་བྱུང་། གྲོས་གཞི་9པ། སོ་ནམ་གཞིས་ཆགས་ཁག་གི་ནང་སོ་ནམ་པའི་ཐོན་སྐྱེད་བྱེད་སྒོའི་སྒྲིག་འཛུགས་Farmers Producer Organization་དེབ་སྐྱེལ་ཕྱིར་འཐེན་ཞུ་ཕྱོགས་སྐོར་གོ་བསྡུར་ཞུ་རྒྱུ། གྲོས་ཆོད། ལྷོ་གཞིས་གཙོས་པའི་སོ་ནམ་སློབ་སྟོན་པ་རྣམས་ནས་སོ་སོའི་ས་ཁུལ་གྱི་གནས་སྟངས་ལ་གཞིགས་ཏེ་དེབ་སྐྱེལ་ཕྱིར་འཐེན་De-register་བྱེད་དགོས་ཐད་བཀའ་བསྡུར་དང་སྦྲགས་དབུས་ས་གཉིས་ནས་བྱ་དགོས་ཇི་ཡོད་སྙན་ཐོ་ལྟར་གང་མགྱོགས་ལག་བསྟར་ཞུ་དགོས་རྒྱུ། གྲོས་གཞི་10པ་དེ་སོ་ནམ་ལས་གཞི་བརྒྱུད་ས་གནས་འགོ་འཛིན་ལས་ཁུངས་དང་གཞིས་ཁུལ་མི་མང་རང་ཁ་རང་གསོ་ཡོང་ཐབས་སྐོར། གྲོས་ཆོད་10པའི་ཚེག་གཅིག་གཞིས་ཆགས་ཀྱི་ས་བབ་ཐོན་ཁུངས་ཁག་ཚུལ་མཐུན་བེད་བཀོལ་དང་ཞིང་པ་རང་མགོ་རང་གསོ་ཐུབ་ཐབས་སུ་ཞིང་ཁ་དང་ཚལ་ཞིང་གི་ཐོན་སྐྱེད་ཁག་ཕྱིར་ཚོང་ཆེད་གཞིས་གྲོང་ནང་མི་མང་འདུ་འཛོམས་སར་ཁྲོམ་ར་Farmers Market་འཛུགས་ཐབས་ཞུ་རྒྱུ། 10པའི་ཚེག་གཉིས། གཞིས་ཆགས་ཁག་གི་ནང་ཞིང་པ་ཇེ་ཉུང་དུ་འགྲོ་བཞིན་པར་ཞིང་ས་སྟོང་པ་བེད་སྤྱོད་ཚུལ་མཐུན་ཡོང་སླད་སྒོ་ཡུལ་སོགས་འབྲས་ལྡན་དང་འབྲས་མེད་ཀྱི་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་གསར་སྤེལ་དང་རྒྱ་སྐྱེད་བརྒྱུད་དཔལ་འབྱོར་འཁོས་བབ་བཟང་དུ་གཏོང་ཐབས་བྱ་རྒྱུ། 10པའི་ཚེག་གསུམ་པ། ས་གནས་སོ་སོའི་ནང་ཚོང་ཁེ་ཆེ་བའི་ཤིང་འབྲས་དང་སྟོན་ཐོག་གི་ལས་འཆར་དབུས་སུ་འབྱོར་མཚམས་ཞིབ་འཇུག་གིས་རོགས་དངུལ་མཐུན་འགྱུར་ཞུ་རྒྱུ་བཅས་ཀྱི་གྲོས་ཆོད་འདུག་ཕྱི་ལོ་2025ཟླ་བ་11པའི་ཚེས་14ལ། ཐུགས་རྗེ་གནང་། ཐུགས་རྗེ་གནང་གོ། མཛད་རིམ་བཞི་པ། ནང་སྲིད་དྲུང་པ་ཚེ་རིང་གཡུ་སྒྲོན་ལགས་ནས་ཚོགས་ཆེན་སྐབས་མཉམ་འབྲེལ་དང་འབྲེལ་བའི་གྲོས་ཆོད་གཏན་འབེབས་བྱུང་བ་ཁག་སྒྲོག་སྦྱང་གནང་རྒྱུ། ཕྱི་དྲོ་བདེ་ལེགས། ཐོག་མར་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་སྐུ་ངོ་རྣམ་པ་ལྷན་རྒྱས་ཀྱི་བཀའ་འཁྲོལ་དང་སྦྲགས་ནས། ཨ་ནི་དེ་རིང་གི་མཉམ་འབྲེལ་གྱི་ཐོག་ལ་ཨ་ནི་གྲོས་གཞི་བཞག་པ་དེ་སྒྲོག་སྦྱང་ཞུ་ཡ་ཡིན། ཕྱི་ལོ་2025ཟླ་བ་11པའི་ཚེས་13ནས་14བར་མཉམ་འབྲེལ་ཚོགས་ཆེན་བསྐྱངས་པའི་གྲོས་གཞིའི་གྲོས་ཆོད་གཤམ་གསལ། གྲོས་གཞི་དང་པོ། ས་གནས་འགོ་འཛིན་དང་མཉམ་འབྲེལ་དབར་འབྲེལ་ལམ་ཚགས་ཚུད་བརྒྱུད་སྤྱི་ཚོགས་ཞབས་འདེགས་དང་ ནུས་པ་མཉམ་སྤུངས་ཀྱིས་འཛིན་སྐྱོང་འགན་འཁུར་ཞུ་ཕྱོགས་ཐོག་ལམ་སྟོན་ཁ་གསལ་དགོས་པའི་གོ་བསྡུར་ཞུ་རྒྱུ་ཟེར། གྲོས་གཞི་དང་པོ་དེ་ང་ཚོ་དེ་རེད། གྲོས་གཞི་དང་པོའི་ཐོག་ལ་གྲོས་ཆོད་དེ་དང་པོའི་ཚར་དང་པོ་ལ། སྒྲིག་འཛུགས་གཉིས་ཀྱི་ཕན་ཚུན་འབྲེལ་ལམ་དང་ལས་དོན་ཚགས་ཚུད་ཡོང་སླད། ས་གནས་འགོ་འཛིན་དང་མཉམ་འབྲེལ་ལས་ཁུངས་གཉིས་ཀྱི་ལས་བྱེད་སོ་སོའི་བསམ་བློ་དང་ཀུན་སྤྱོད་འཁྱེར་ཕྱོགས་བཟང་དུ་གཏོང་རྒྱུ་ནི། དགོས་རྒྱུ་ལས་སྒྲིག་གཞི་དང་རྩ་འཛིན་ལམ་སྟོན་རིགས་དམིགས་བསལ་དགོས་གལ་མ་མཆིས། གྲོས་ཆོད་དེ་གའི་དོན་ཚན་དང་པོའི་ཚར་གཉིས་པ་དེ་ལ། ས་གནས་མཉམ་འབྲེལ་ཁག་གོང་ས་སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་གསར་འཛུགས་བསྐྱངས་པའི་དེབ་སྐྱེལ་ཚོགས་པ་གཞན་དང་མི་འདྲ་བའི་ཁྲིམས་མཐུན་སྤྱི་ཚོགས་ཞབས་ཞུ་ཚོགས་པ་ཞིག་ཡིན་སྟབས། གཞུང་འབྲེལ་མཛད་སྒོ་དང་གལ་ཆེའི་ཚོགས་འདུའི་སྐབས་མཉམ་འབྲེལ་ཚོགས་གཙོ་དང་མཉམ་དྲུང་རྣམས་ལ་སྐུ་མགྲོན་གྱི་བཞུགས་གྲལ་དུ་གདན་ཐོབ་འབུལ་དགོས་རྒྱུ། དང་པོའི་ཚར་གསུམ་པ་དེ་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནས་འཛུགས་སྐྲུན་ལས་འཆར་རིགས་སྤེལ་སྐབས་ས་གནས་མཉམ་འབྲེལ་ལ་ནུས་པ་དང་ཆ་རྐྱེན་ལྡན་ངེས་ཡོད་ཚེ། དང་ཐོག་མཉམ་འབྲེལ་ལ་ལས་གཞིའི་བོགས་གཏོང་གནང་ཐབས་ཐད་འབྲེལ་ཡོད་ལས་ཁུངས་སོ་སོ་ནས་དགོངས་དཔྱད་དགོས་རྒྱུ་ནི་རང་མི་རང་ལས་དང་བོད་མིའི་དཔལ་འབྱོར་ཡར་རྒྱས་ལ་ཕན་རླབས་ཆེ་བ་ཡོང་རྒྱུ། དོན་ཚན་གྲོས་གཞི་གསུམ་པ་དེ་དེ་ཡིན། དང་པོའི་ཚར་གསུམ་པ་དེ། ད་གྲོས་གཞི་གཉིས་པ་དེ་ང་ཚོའི་གི་ལོ་འཁོར་ལས་བསྡོམས་འབུལ་སྐབས་སྨོན་ལམ་ཡིག་གཟུགས་ཐོག་ཚིག་སྦྱོར་དག་སྡེབ་དང་གྲངས་ཐོ་ཞིབ་ཚགས་ཁ་གསལ་དགོས་རྒྱུར་དོ་ཁུར་ཆེ་བཞེས་ཀྱིས་དུས་བཀག་ནང་ནང་སྲིད་ལས་ཁུངས་སུ་འབུལ་ཕྱོགས་སྐོར། གྲོས་ཆོད་དེ་ལ་ད་ཡོད་སྒྲོམ་གཞིར་ས་གནས་མཉམ་འབྲེལ་ཡོངས་ཀྱི་དགོངས་འཆར་བསྡུ་རུབ་ཀྱིས་བསྐྱར་བཅོས་གཏན་འབེབས་ཞུ་རྒྱུ། ས་གནས་མཉམ་འབྲེལ་ནས་དུས་ཐོག་དགོངས་འཆར་མ་འབྱོར་མཚམས་དགོངས་འཆར་མེད་པར་ངོས་འཛིན་གྱིས་དུས་ཐོག་འབྱོར་ཟིན་ཁག་གི་དགོངས་འཆར་ལྟར་ནང་སྲིད་ནས་གཏན་འབེབས་ཞུ་རྒྱུ། གྲོས་གཞི་གསུམ་པ་དེ་ལ། མཉམ་འབྲེལ་འཛིན་སྐྱོང་སྤེལ་གསུམ་ཚགས་ཚུད་ཡོང་ཐབས་སུ་མཉམ་དྲུང་རྣམས་ལ་དེང་དུས་ཚོང་ལས་གཉེར་ཕྱོགས་ཀྱི་ཟབ་སྦྱོང་དང་། རྩིས་པ་དང་འགན་འཛིན་ལྷན་ཚོགས་གསར་ཕེབས་རྣམས་ལ་ཟབ་སྦྱོང་གོ་སྒྲིག་ཞུ་ཕྱོགས་སྐོར། གྲོས་ཆོད་གསུམ་ཚར་གཅིག་གནས་ཡུལ་རྒྱལ་ཁབ་གཞུང་ནས་མཉམ་འབྲེལ་དང་འབྲེལ་བའི་ཁྲིམས་ཡིག་གསར་པ་རིགས་གཏན་འབེབས་བྱུང་ན། རྒྱ་གར་ཆེད་ལས་པ་ཞིག་ཟབ་ཁྲིད་པར་དགོས་གལ་དང་། དེ་མིན་ཕྱི་ཡི་སྐད་རིགས་གོ་བརྡ་འཕྲོད་མིན་གྱི་དཀའ་ངལ་ཀུན་འཕྲད་སླད། ས་གནས་རྩིས་པ་རྣམས་ལ་བོད་མིའི་རྩིས་པ་མཁས་མྱོང་ཅན་ནས་ཟབ་ཁྲིད་དང་། དེ་བཞིན་འགན་ལྷན་དང་མཉམ་དྲུང་རྣམས་ལ་དེ་མཚུངས་གོ་སྒྲིག་དགོས་གལ། བོད་མིའི་ཆེད་ལས་པ་དང་ཟབ་ཁྲིད་པ་ཚོ་ལའང་ཕྱི་མིའི་ཟབ་ཁྲིད་པ་ལྟར་གླ་ཡོན་འབུལ་ཐབས་དགོས་རྒྱུ། ཨ་ནི་གསུམ་ཚར་གཉིས་དེ་ལ། མཉམ་འབྲེལ་དང་འབྲེལ་བའི་ཟབ་སྦྱོང་གོ་སྒྲིག་གནང་སྐབས་མཉམ་འབྲེལ་ལས་བསྡོམས་འབུལ་ཕྱོགས་ཀྱི་སྒྲོམ་གཞི་གཏན་འབེབས་གཞིར་བཟུང་ལས་བསྡོམས་བྲིས་སྟངས་སློབ་ཁྲིད་གནང་དགོས་རྒྱུ། གསུམ་ཚར་གསུམ་དེ་ལ། ས་གནས་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ལ་ཟབ་སྦྱོང་གོ་སྒྲིག་གནང་སྐབས། ཕྱི་ཟླ་ལྔ་པ། དྲུག་པ། བདུན་པ། བརྒྱད་པ་ནང་གནང་ཐབས་བྱུང་ཚེ། ཚོགས་འཛོམས་ལེགས་པོ་ཡོང་རྒྱུ་དང་། དེ་མིན་སུད་ཚོང་ལས་དོན་གྱི་བྲེལ་ཟིང་གིས་ཚོགས་བཅར་ཁག་པོ་ཡིན་སྟབས་དེ་མཚུངས་གོ་སྒྲིག་གནང་ཐབས་དགོས་རྒྱུ། དེ་རྗེས་གྲོས་གཞི་བཞི་པ་དེ། ས་གནས་གཞི་རིམ་སོ་ནམ་ཟུང་འབྲེལ་གྱིས་ས་གནས་སོ་སོར་ཡུལ་སྐོར་སྤྲོ་འཆམ་ལས་གཞི་ཁྲིམས་མཐུན་སྤེལ་ཐབས་ཇི་ཡོད་སྐོར་ལ་བཀའ་བསྡུར་བྱུང་རེད། དེ་ལ་གྲོས་ཆོད་ཨ་ནི་བཞི་ཚར་དང་པོ་དེ་ལ། ལ་དྭགས་མཉམ་འབྲེལ་ནས་ས་གནས་བབ་དང་བསྟུན་ཡུལ་སྐོར་སྤྲོ་འཆམ་ལས་གཞི་ལག་བསྟར་ཆོག་པའི་བཀའ་འཁྲོལ་ཞུ་ཐབས་ཀྱི་མཉམ་དྲུང་དང་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་ཐབས་འཆར་ཇུས་གཏོང་འོག་འགོ་ཚུགས་པ་ལྟར། ས་གནས་མཉམ་འབྲེལ་གཞན་རྣམས་ནས་མིག་དཔེ་བླངས་ཏེ་ལས་འཆར་སྤེལ་རྒྱུའི་གོ་སྐབས་ཡོད་མེད་ཞིབ་འཇུག་དང་། ཆེད་ལས་པར་ལམ་སྟོན་ཞུ་རྒྱུས་མཚོན། ཡུལ་སྐོར་སྤྲོ་འཆམ་བརྒྱུད་ནས་དཔལ་འབྱོར་འདུ་འགོད་ཐབས་ལམ་ཇི་ཡོད་ས་གནས་མཉམ་འབྲེལ་སོ་སོ་ནས་ལས་འཆར་ཝོག་ཤོབ་ཞུ་དགོས་རྒྱུ། བཞི་ཚར་གཉིས་དེ་ལ། ལྷོ་གཞིས་ཁག་ཏུ་དེང་གི་ཆར་སྦག་སྦག་འགྲུལ་བཞུད་དང་། Bike Rider ཞུ་དགོས་རེད་ལ། དང་སྤྱི་ཚོགས་དྲ་རྒྱ་ཡུ་ཊུབ་བརྙན་ཐུང་བཟོ་མཁན་རིགས་ཡུལ་སྐོར་དུ་སླེབས་སྐབས་ས་གནས་མཉམ་འབྲེལ་ནས་སྤྲོ་འཆམ་པ་དེ་རིགས་གཞིས་ཆགས་དང་དགོན་སྡེ་སྒྲིག་འཛུགས་ཁག་ལ་ལྟ་སྐོར་དང་ངོ་སྤྲོད། དེ་བཞིན་ཁྱིམ་སྡོད་འགྲུལ་ཁང་། ཧོམ་སི་ཊེ་དང་B&B ཟ་ཁང་བཅས་སྤྲོ་འཆམ་ལ་ཉེ་བར་མཁོ་བའི་མཐུན་རྐྱེན་ཆ་ཚང་བ་པེ་ཀེཇ་ཊུར་ཞིག་གི་ཞབས་ཞུ་མཁོ་སྤྲོད་བྱ་རྒྱུའི་ལས་གཞི་སྤེལ་ཐབས་དགོས་རྒྱུ། ས་གནས་མཉམ་འབྲེལ་ནས་གཞིས་ཆགས་གཞིས་མིར་སྡོད་ཁང་ཆ་རྐྱེན་ཚང་བ་རྣམས་ཁྱིམ་སྡོད་འགྲུལ་ཁང་གི་ལག་ཁྱེར་ལེན་ཐབས་རམ་འདེགས་བྱ་ཐབས་དགོས་རྒྱུ། བཞི་ཚར་གསུམ་དེ་ལ། སོ་ནམ་སློབ་སྟོན་པ་སོ་སོའི་ཚོད་ལྟའི་ཞིང་ས། ང་ཚོ་ད་ལྟ་ཌི་མོ་ཕམ་ཞུ་ཡས་དེ་རེད། ཞིང་ས་སྟེང་སྤྲོ་འཆམ་པར་འབྲུ་རིགས་དང་ཤིང་རིགས་སྔོ་ཚལ་སོགས་སྤྲོ་འཆམ་པའི་འདོད་མོས་ལྟར་འདེབས་ལས་བྱེད་དུ་འཇུག་ཐབས་དང་། ཁ་བྱང་དང་ཁ་པར་སོགས་ཉར་ཚགས་ཀྱིས་སྟོན་ཐོག་དང་ཤིང་རིགས་ཇི་བྱུང་སྣེ་འདྲེན་ལམ་ནས་སྤྲོ་འཆམ་པ་མང་དུ་གཏོང་ཐབས་བྱ་རྒྱུ། ཞུ་དགོས་རྒྱུ། སྒྲིག་གཞི་ལྔ་པ། གྲོས་ཆོད། གྲོས་གཞི་ལྔ་པ་དེ། ས་གནས་མཉམ་འབྲེལ་རེ་ཟུང་ནས་ཡོང་འབབ་བཟོ་སྐྲུན་གྱི་ཁོར་ཡུག་ཡོད་རིགས་ལ་ལས་འཆར་བཟོ་སྟངས་དང་ཆེད་ལས་པའི་ལམ་སྟོན་ཞུ་རྒྱུའི་ཐབས་ལམ་ཇི་དགེའི་སྐོར་བཀའ་བསྡུར་བྱུང་རེད། དེ་ལ་ནི་གྲོས་ཆོད་ལྔ་ཚར་གཅིག་གྲོས་ཆོད་ལྔ་པ་ལ་གཅིག་རང་ཡིན་པ་གཅིག་དེ་བསུབ་རྒྱུ་ལས་ཤིག་ གྲོས་ཆོད་ག་རེ་བྱུང་ཞེས་ཞུས་པ་ཡིན་ན། ས་གནས་སོ་སོའི་ས་ཆའི་ས་བཅུད་དང་ཞིང་ཆུ་འདྲེན་གཏོང་གི་མཐུན་རྐྱེན་ཇི་ཡོད། ཁྱད་ལས་པའི་ཞིང་ཆུ་སྣོད་དོར་གཞིས་ཆགས་ཀྱི་ཚལ་རིགས། འབྲས་ལྡན་དང་འབྲས་མེད་ཤིང་སྣ་སོགས་ཚོང་ཁེ་ཆེ་བའི་སོ་ནམ་ཞིང་ལས་ལ་མ་འཛུགས་བྱ་ཐབས་ཇི་ཡོད། ཨིན་ཝེསྟ་གནང་ཡ་འདི་སྐོར་ཞུ་དགོས་རེད། དེ་བཞིན་ཆེད་ལས་ལ་གླ་གཡར་གྱི་སྤྲོ་ཁང་། རི་སོར་སོགས་ཚོང་ཁེ་ཆེ་བའི་ཚོང་རིགས་ཇི་ཡོད་ལ་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ནང་ཁུལ་ནང་སྲིད་བཅས་ནས་མ་འཛུགས་ཀྱི་ཚོང་ལས་གསར་འཛུགས་གོ་སྐབས་བསྐྲུན་ཐབས་ཡོད་མེད་ལྟ་དཔྱོད་བཅས་ཀྱི་གྲོས་ཆོད་དུ་ཕྱི་ལོ་2025ཟླ་བ་11ཚེས་14ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། མཛད་རིམ་ལྔ་པ། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་ཚོགས་འདུ་ཡི་མཇུག་བསྡོམས་གསུང་བཤད་གནང་རྒྱུ། ད་དེ་རིང་ང་ཚོ་ནང་སྲིད་ལས་ཁུངས་ཀྱི་ཨ་ནི་ཐད་ཀའི་ཁྱབ་ཁོངས་དང་ཨ་ནི་རང་དབང་སྡེ་ཚན་ཡིན་པ་གང་ཞིག་ལ་ནང་སྲིད་ནང་ལ་སླེབས་བསྡད་པ་མཉམ་འབྲེལ་ང་ཚོའི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་འདིའི་ཐོག་ལ་ཡ་གཙོ་མགོན་དུ་གདན་འདྲེན་ཞུས་པ་དང་ཆིབས་བསྒྱུར་ཞལ་བཞེས་གནང་བ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དེ་ནང་བཞིན་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་ཟུར་སྐུ་ངོ་པད་མ་བདེ་ལེགས་མཆོག་ཨ་ནི་ངའི་ལས་རོགས་དྲུང་འཕར་གཉིས་དང་སྐུ་ངོ་ལྷོ་སྤྱི། ཨ་ནི་དེ་ནང་བཞིན་བྱང་ཤར་སྤྱི་ཁྱབ། སིམ་ལ་སྤྱི་ཁྱབ། ལ་དྭགས་སྤྱི་ཁྱབ་གཙོས་པའི་ས་གནས་འགོ་འཛིན་རྣམ་པ་ཚོ་དང་། ཨ་ནི་སོ་ནམ་སློབ་སྟོན་རྣམ་པ། ཨ་ནི་མཉམ་འབྲེལ་གྱི་ཚོགས་གཙོ་དང་མཉམ་འབྲེལ་དྲུང་ཆེ་ཚང་མ་ལ་ཡ་ད་མཇུག་བསྡོམས་འདི་ཉི་མ་བཞི་ང་ཚོ་སྦྱང་བཤད་བྱས་པའི་འབྲས་བུ་འདི་ད་ལྟ་ཁོང་དྲུང་འཕར་གཉིས་སོ་སོ་སོའི་ཁྱབ་ཁོངས་ནང་ལ་ཡོད་པའི་སྡེ་ཚན་སོ་སོའི་གི་ཨ་ནི་གྲོས་ཆོད་གྲོས་གཞི་སྙན་སེང་ཞུས་པ་འདི་རེད། བྱས་ཙང་ད་མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ང་ཚོ་འདི་གའི་འདི་བཙན་བྱོལ་ལ་བསྡད་བྱས་ནས་བཙན་བྱོལ་བསྡད་ཡུན་རིང་ག་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་བཅངས་བྱས་ནས། ཨ་ནི་ཐོག་མར་གཞིས་ཆགས་བཙུགས་པ་དང་སློབ་གྲྭ་བཙུགས་པ་དང་བཟོ་གྲྭ་བཙུགས་པ་དང་མཉམ་འབྲེལ་བཙུགས་པ་དང་དེ་གའི་འདི་མ་ཉམས་རྒྱུན་འཛིན་བྱེད་མཁན་དེ་ང་ཚོ་མི་རབས་དེ་ཆགས་བསྡད་ཀྱི་ཡོད་རེད། དེ་མ་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚང་མ་ལས་ཀ་བྱེད་མཁན་ཚང་མ་ལས་ཀྱི་སྣེ་མོ་གཏོགས་མཁན་ཚང་མ་ཡང་སེ་ཡང་སེ་རུག་རུག་བྱས་བྱས་ནས་ཨ་ནི་ད་ད་ཅི་ཐབས་བརྒྱ་ཇུས་སྟོང་བྱས་བྱས་ནས་ཞུས་པ་ནང་བཞིན་ད་ག་འདྲས་ཅིག་ལ་ཡག་ཕྱོགས་ལ་འགྲོ་ན་ཡག་ས་རེད། ག་འདྲས་ཅིག་ལ་ཡ་ང་ཚོ་དཀའ་ངལ་འཕྲད་ཡོང་གི་འདུག་ག་འདྲས་ཅིག་ལ་ཁྲིམས་ཀྱི་དཀའ་ངལ་འཕྲད་ཡོང་གི་འདུག་ག་འདྲས་ཅིག་ལ་ཡ་ནང་མི་གི་དཀའ་ངལ་འཕྲད་ཡོང་གི་འདུག་དེ་གའི་ཚང་མ་ལ་ཡ་གདོང་ལེན་བྱེད་ཕྱོགས་དང་དེ་གའི་ཚང་མ་ལ་ཡ་ཐབས་ལམ་འཚོལ་ཡ་འདི་ང་རང་ཚོ་རུག་རུག་བྱས་ན། གྲོས་བསྡུར་བྱས་པའི་ཉིང་ཁུ་ཞིག་ཐོན་གྱི་ཡོད་རེད། དེ་ཉིང་ཁུ་དེ་ང་ཚོ་གི་ཐབས་ལམ་དེ་རེད། ནམ་ཞག་རྒྱུན་གཏན་ནས་ང་ཚོ་བཤད་བསྡད་ཡ་དེ་ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། མི་གཅིག་གིས་བསམ་བློ་བཏང་ནས་ཐག་གཅོད་བྱས་པ་དེ་ལས། རོགས་པ་གཉིས་གསུམ་ཅིག་ལ་ཡ་གྲོས་བསྡུར་བྱས་བྱས་ནས་ཐག་གཅོད་བྱས་པ་འདྲ་བྱས་ན། འདི་ཐག་གཅོད་ག་དུས་ཡིན་ན་ཡག་ག་ཡོང་གི་ཡོད་རེད། དེ་སྐད་ཆ་དེ་བཤད་ཡོང་དུས་གཏམ་དཔེ་འདི་ལ་ལྟ་ན། དེ་སྔ་ནས་ང་ཚོ་དམངས་གཙོའི་མིང་བཏགས་མིན་ལ་མ་ལྟོས་པའི་བོད་ནང་ལོགས་ལ་ཡ་གྲོས་བསྡུར་བྱེད་པའི་ལམ་ལུགས་འདི་ཤུགས་ཆེན་པོ་ཡོད་པ་གསལ་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་དུས་རབས་21། དེའི་ནང་ལོགས་ལ་ལྷག་པར་དུ་དམངས་གཙོ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་བསྡད་ཡོད་དུས་དམངས་གཙོའི་འགྲོ་ལུགས་ནང་བཞིན་བྱས་བྱས་ནས་གནད་དོན་ག་རེ་ཡིན་ན་ཆེ་ཆུང་ཚང་མ་རོགས་པ་མཉམ་དུ་གྲོས་བསྡུར་བྱེད་ཡ་དང་། ལྷག་པར་དུ་རྒན་ཡོལ་དང་མིང་ཡོད། འགན་འཛིན་ལྷན་ཚོགས་ཚོགས་གཙོ་ནས་འགན་འཛིན་ལྷན་ཚོགས་མཉམ་དུ་གྲོས་བསྡུར་བྱེད་ཡ། མཉམ་དྲུང་མཉམ་དུ་གྲོས་བསྡུར་བྱེད་ཡ། ས་གནས་འགོ་འཛིན་རྣམ་པ་ཚོ་ཡིན་ན་སོ་སོའི་ལས་བྱེད་རྐང་གཉིས་ཡོད་ན་གསུམ་ཡོད་ན་ལྔ་ཡོད་ན་དེའི་མཉམ་དུ་གྲོས་བསྡུར་བྱེད་ཡ། དེ་གས་དེ། རྣམ་པ་ཚོ་ཐག་གཅོད་བྱེད་པའི་བརྒྱུད་ལམ་གལ་ཆེ་ཤོས་ཅིག་རེད། དེ་གལ་ཆེ་ཤོས་འདི་ང་ཚོའི་ལག་ཆ་ཡིན་པ་མ་ཤེས་ནས་མང་པོ་ཅིག་གིས་ང་རང་གཅིག་པོ་ཐག་གཅོད་ཀྱི་ཡིན། ང་དབང་ཆ་ཡོད། ང་ལ་མིང་ཡོད། དབང་ཆ་དང་མིང་བེད་སྤྱོད་བྱས་ནས་ཐག་གཅོད་བྱེད་པའི་སྐབས་ལ་ཐག་གཅོད་ལོག་པ་འགྲོ་གི་ཡོད་རེད། ད་ང་རང་ཚོ་ནང་ཁུལ་གྲོས་བསྡུར་བྱེད་པའི་སྐབས་ལ་ཡག་ཉེས་སྡུག་ཉེས་ཆ་ཚང་ཅིག་ད་ཡོང་གི་ཡོད་རེད། ཁྱོད་འགྲིག་མི་འདུག་ངས་འགྲིག་མི་འདུག་ཁོ་རང་འགྲིག་མ་སོང་། ང་ཚོས་འགྲིག་མ་སོང་། ད་མཐའ་མ་སྡོམ་བརྒྱབ་ཡོང་དུས་ད་མ་འགྲིག་པ་དེ་གས་ད་ང་ཚོ་ཚང་མ་རུབ་བྱས་ནས་ག་འདྲས་རུག་རུག་བྱས་ནས་ཨ་ནི་འགྲིག་པ་བཟོ་གི་ཡིན་པ་ཟེར་ཡ་ཐབས་ལམ་དེའི་སྒང་ལ་བབས་ཡོང་གི་ཡོད་རེད། ད་ཐབས་ལམ་དེའི་སྒང་ལ་བབས་ཡོང་དུས་སྐབས་ལ་ཨ་ནི་མི་ལ་ཡ་ད་སློབ་སྦྱོང་དགོས་ཀྱི་ཡོད་རེད། དེ་ལ་བརྟེན་ད་ཟབ་སྦྱོང་སྤྲད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། བདེན་པ་རེད། ད་རིང་སང་ཉིན་ཨ་ནི་ང་ཚོ་གཅིག་Human Resource ཡར་རྒྱས་གཏང་དགོས་ཀྱི་ཡོད་ན་ད་རྦད་དེ་ཨ་ནི་ སྒྲིག་འཛུགས་ཅིག་སྲ་བརྟན་བཟོ་དགོས་ཀྱི་ཡོད་ན་དེའི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་ད་དཔེ་ཟབ་སྦྱོང་རབ་དང་རིམ་པ་སྤྲད་བྱས་ནས། ཀམ་པུ་ཊར་བེད་སྤྱོད་བྱེད་སྟངས་ནས་བྱས་བྱས་ནས་སྙན་ཞུ་འབྲི་སྟངས་ནས་བྱས་ད་ལོ་རེ་ལོ་རེ་འགྱུར་བ་འགྲོ་ཡ་དེ་གས་དེ་ཨ་ནི་ཨབ་ཌེཊ་བྱེད་བཞིན་གསུང་གི་འདུག་དེང་སང་བྱས་བྱས་འགྲོ་དུས་ཨ་ནི་རྒྱལ་ཁབ་རང་བཙན་མེད་ན་ཡང་ཨ་ནི་ཅིག་རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་ཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་སྐྱབས་མགོན་རིན་པོ་ཆེས་བསྐྲུན་པ་འདི་ང་ཚོའི་མི་རབས་ཀྱིས་འཕྲོ་བརླག་མ་བཏང་བ་ཅིག་ང་ཚོའི་མི་རབས་ཀྱིས་འགན་མ་འཁྱེར་ནས། ཨ་ནི་མི་རབས་རྗེས་མ་ལ་ཡང་ཞབས་འདྲེན་མ་ཞུ་ཤ་ཞིག་དེ་སྔ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཀོ་རབ་ཤན་ལབ་ཡ་དེ་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། ད་ཡིན་ན་ད་ནིང་བན་དྷ་ར་ད་ལོ་དེ་ཚོ་གནས་སྟངས་ལྟ་ཡོང་དུས་ག་ལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱེད། ཨ་ནི་དགེ་རྒན་རྩ་ཆེན་པོ་འདི་གས་བསྟེན། སློབ་སྦྱོང་བྱེད་པའི་རྗེས་ལ་ཡང་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མ་རབས་ཀྱི་སེམས་འཆང་གི་ཡོད་པ། ཤི་མི་དྲན་པའི་ལས་ཀ་བྱེད་ཀྱི་ཡོད་པ། བོད་མི་ཅིག་ཡིན་པ་ཡང་། ནང་པ་ཅིག་ཡིན་ན་ཡང་། ཤི་དྲན་པ་འདྲ་བྱས་ན་ཨོ་ད་འདི་བྱས་པ་འདྲ་བྱས་ན་ང་སྐྱེ་བ་ཕྱི་མ་ངས་ཁུར་རེད་ད། ང་རྩིས་སྤྲད་དགོས་ཀྱི་རེད་ད་བསམ་བསམ་འདྲ་བོ་ཅིག་ཏན་ཏན་དྲན་གྱི་རེད་བསམ་གྱི་འདུག་དེ་དྲན་ལོང་མེད་པའི་ཐོག་ནས་ཨ་ནི་རྦད་མི་མང་གི་སེམས་མ་སྐྱིད་པ་བཟོས། རེད་པ། ཨ་ནི་སྤྱི་ཚོགས་གཅིག་ལ་ཡ་བརྡབ་གསིག་བཟོས། དེ་བྱེད་ཡ་དེ་ད་ང་ཚོའི་གི་མི་རབས་གསར་པའི་ནང་ལ་ཐོན་ཡོང་དགོས་རེད། ད་འདི་མ་ཡོང་གི་ཆེད་དུ་སྒྲིག་འཛུགས་སོ་སོ་ནས་ཨ་ནི་སོ་སོ་གི་ཁྱབ་ཁོངས་ལས་བྱེད་དེ་ཚོ་ལ་ཡང་ནས་ཡང་དུ་ཚོགས་འདུ་ཚོགས་ནས་སློབ་གསོ་བྱེད་ཡ་རྒན་རབས་ཚོ་གི་སློབ་སྦྱོང་བྱེད་ཡ་འདི་དེ་རེད། དེ་ལ་སྨན་གང་ཡང་ཡོད་མ་རེད། ཁྱོད་མ་རབས་མ་འཁྲབ་པ་འདི་ཟླ་བ་གཅིག་སྨན་ཟ་ན་ཁྱོད་རང་མ་རབས་མེད་མཁན་མི་ཆགས་ཀྱི་རེད་ཟེར་ཡ་གི་སྨན་འདི་ཡོད་མ་རེད། མེ་ཤིན་གཅིག་གི་ནང་ལ་བཏང་བྱས་ད་ཁྱོད་ཀོར་ཀོར་ཁ་ཤས་ཤིག་བཏང་ན་ཁྱོད་མི་ཡ་རབས་ཞེ་པོ་ཆགས་འགྲོ་ཡ་ཟེར་དེ་ཡོད་མ་རེད། ད་དེ་སེམས་བསྒྱུར་བཅོས་བཏང་ཡ་དེ་རེད། སེམས་བསྒྱུར་བཅོས་བཏང་ཡ་ལ་ནང་ཆོས་ལས་ཡག་ཅིག་ད་ལྟ་འཛམ་བུ་གླིང་སྤྱི་ཚོགས་འདི་གི་ཚན་རིག་ག་བ་ལ་ཡང་ཡོད་མ་རེད། དེ་མེད་པ་དེ་གསལ་པོ་རེད། ནང་ཆོས་དང་རྒན་རབས་ཚོ་གི་བསླབ་བྱ་གཉིས་བསྡོམས་བྱས་ནས་མི་ཡག་པོ་ཆགས་ཡོད་རེད། ད་བསླབ་བྱ་ག་ཚོད་བརྒྱབ་ན་འགྱུར་བ་འགྲོ་གི་མེད་ན། ཨ་ནི་ལས་གནས་ནས་ཡར་མར་ཕབ་ཡག་དང་ལས་ཀ་དེ་དང་ཡར་འབྲེལ་བ་མེད་པ་བཟོ་ཡག་དེ་རེད། འཛིན་སྐྱོང་གི་ནང་ལོགས་ལ། བྱས་ཙང་འདི་གས་འདི་ད་དེ་སྔ་བྱས་ཟིན་པ་དང་དེ་སྔ་མིག་མཐོང་ཡོད་བསྡད་པ་འདི་གས་འདི་ང་ཚོ་དཔེ་རུ་བླངས་བྱས་ནས་ཡོང་རྒྱུའི་གི་ལོ་རབས་ཀྱི་ནང་ལོགས་ལ་ང་ཚོ་ཚང་མ་དེ་འདྲ་མ་ཡོང་ཅིག་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ས་གནས་འགོ་འཛིན་རྣམ་པ་ཚོ་ལ་ངས་དབུ་འཛུགས་ཀྱི་གཏམ་བཤད་ལ་ཞུས་པ་ཡིན། སྤྱོད་པ་ག་འདྲས་འཁྱེར་བའི་འགན་ག་འདྲས། ང་རྒྱལ་ཚ་བོ་བྱེད་རྒྱུ་ཡོད་མ་རེད་ད། ད་མི་ཟེར་ཡ་དེ་ང་ཟེར་མཁན་མཚན་ནས་རྙེད་ཡོད་མ་རེད་གསུང་གི་འདུག་རེད་བ། ཡིན་ན་ཡང་ང་རྒྱལ་ཅིག་འདུག་ནི་འདུག་རེད་བ། ང་རྒྱལ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་ཆུ་མི་ཚོགས་ཟེར་བྱས་ཙང་རྟག་པར་བཤད་བསྡད་ཡ་དེ་ང་རྒྱལ་བྱེད་རྒྱུ་ཡོད་མ་རེད། རྒན་པ་ལབ་དུས་སྐབས་ལ་ཡིན་གཅིག་མིན་གཅིག་ཤེས་ཡོན་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་མ་རེད། རྒན་པ་ལབ་དུས་སྐབས་ལ་ཉམས་མྱོང་གི་རྒན་པ། སོ་སོ་གི་ལས་ཁུངས་ཀྱི་ནང་ལོགས་ལ་ལས་བྱེད་ཁ་ཤས་ཉམས་མྱོང་གིས་ཕྱུག་པ་དེ་འདྲས་རེད། སོ་སོ་ལས་རྒན་པ་རེད། ལོ་ན་ཆུང་ང་ཡིན་ན་ཡང་། གཞིས་ཆགས་ཀྱི་ནང་ལོགས་ལ་མི་རྒན་པ་དེ་འདྲས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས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 ་ནས་རྦད་དེ་སྤྱི་ཚོགས་ཀྱི་གནད་དོན་དཀའ་ངལ་ཆ་ཚང་དགོས་ཚད་བསྡད་ཀྱི་ཡོད་རེད་དེ། ཌིག་རི་MA ཡོད་མ་རེད། BA ཡོད་མ་རེད། ཡིན་ན་ཡང་སྤྱི་ཚོགས་ཀྱི་སྐོར་གྱི་དཀའ་ངལ་ཆ་ཚང་ཤེས་ཀྱི་ཡོད་དུས་ཁོ་ཚོའི་རྩ་ནས་བསླབ་བྱ་ལེན་ཡ་དེ་གལ་ཆེན་པོ་རེད། ས་སྐྱ་པཎྜི་ཏ་གིས་ལེགས་བཤད་བྱིས་པ་དག་ལས་ཀྱང་། ཕྲུ་གུ་ཆུང་ཆུང་ཅིག་ཡིན་ན་ཁོ་ལ་ཡང་སྐད་ཆ་དྲིས། སྐད་ཆ་ཚིག་གསུམ་བཤད་པ་འདྲ་བྱས་ན་ཁོའི་རྩ་ནས་ལེགས་ཆ་མང་པོ་ལེན་ཡ་ཡོད་རེད་ཟེར་བྱས་ན་ང་ཚོ་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་ངས་ཁོང་ས་གནས་འགོ་འཛིན་ཚོ་ལ་ཡང་ག་རེ་ཅིག་ཕྱག་ལས་གནང་གི་ཡོད་ན་སྤྱི་པའི་གི་ལས་དོན་བྱེད་པའི་སྐབས་ལ་ང་རྒྱལ་དེ་ཆུང་དུ་བཏང་ནས་ཨ་ནི་གྲོས་བསྡུར་བྱེད་ཡ་དེ་མང་དུ་བཏང་རོགས་གནང་། དེ་གཅིག་འབོད་སྐུལ་ཞུ་ཡ་ཡིན། དེ་ནས་མཉམ་འབྲེལ་ཚོགས་གཙོ་རྣམ་པ་ཚོ་ལ། ལས་ཀ་ག་རེ་ཅིག་བྱེད་པ་འདྲ་ཅིག་ཡིན་ན། ཚོགས་པ་དེ་དེབ་སྐྱེལ་ཡིན་པའི་ཆ་ནས་དེབ་སྐྱེལ་ཁྲིམས་ཡིག་ནང་ཁྲིམས་རབ་དང་རིམ་པ་ཡོད་པ་འདི་ནང་བཞིན་གཅིག་གི་ཕྱག་ལས་གནང་ཡ། མ་གཏོགས་པའི་དེ་ལས་བརྒལ་བྱས་ནས་གང་ཟག་གི་ཐག་གཅོད། ཁྲིམས་ཀྱི་ཐག་གཅོད་མ་ཡིན་པ་དེ་འདྲའི་གི་རིགས་སུ་གྱུར་པ་འདྲ་ཅིག་ན། ད་ལྟའི་ཆ་ལ་ད་སྐྱབས་མགོན་རིན་པོ་ཆེའི་ཞལ་རས་ལ་བལྟས་ནས་གནས་ཡུལ་རྒྱལ་ཁབ་གཞུང་གི་ངོས་ནས་དམིགས་བསལ་ཞེ་པོ་ཅིག་བཏང་གི་ཡོད་རེད་དེ། ག་ལེ་ག་ལེ་ང་ཚོ་སྤྱོད་པ་གཅིག་ལོག་གཉིས་ལོག་གསུམ་ལོག་ན་ཕར་ཕྱོགས་དེ་འུ་ཐུག་ཡ་ཅིག་ཡོད་འགྲོ་བསམ་གྱི་འདུག་ངས། དེའི་ཉིན་མོ་དེ་ལ་ཏན་ཏན་ཚོགས་པ་སུ་དང་སུ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་ན་སུ་གཅིག་གིས་རོགས་པ་བྱེད་ཐུབ་ཀྱི་མ་རེད། ང་རང་ཚོས་ནམ་ཞག་རྒྱུན་ལྡན་ནས་བཤད་བསྡད་ཀྱི་འདུག་ཉེ་ཆར་ཡིག་ཅིག་ནང་ལ་མཐོང་སོང་། རི་ལྷུང་ན་ཐག་པས་མི་སྡོམ་ལབ་ཡ་ཞིག་དེ་འདྲའི་གི་གནས་སྟངས་ཆགས་པའི་སྐབས་ལ་ཨ་ནི་ང་ཚོ་སུ་གཅིག་ལ་ཡ་གྲོས་འདྲི་ས་དང་ཨ་ནི་སྐྱབས་འཇུག་ཞུ་ས་གང་ཡང་མེད་པ་ཆགས་ཀྱི་རེད། བྱས་ཙང་ངས་ཚོགས་པའི་ལས་དོན་ག་འདྲ་ཅིག་ཡིན་ན་ཁྲིམས་དང་མཐུན་པ་ཅིག་མདང་དགོང་ང་ཚོ་ལ་དྭགས་ཀྱི་གནས་ཚུལ་ཉན་པ་རེད། ཊུ་རི་ཛིམ་བྱེད་པའི་སྐབས་ལ་ཊུ་རི་ཛིམ་ཁོ་རང་ཚོ་གི་དེབ་སྐྱེལ་བྱས་ཤག་ཁྲིམས་མཐུན་བྱས་ཤག་ད་དེ་ནང་བཞིན་བྱས་བྱས་ནས་ཚང་མས་ཀྱི་ཁྲིམས་མཐུན་བྱེད་ཡ་ལ་ཡ་འབད་བརྩོན་གནང་རོགས་གནང་། སོ་ནམ་སློབ་སྟོན་པ་རྣམ་པ་ཚོ་ཡིན་ན། སོ་ནམ་སློབ་སྟོན་པ་རྣམ་པ་ཚོས་འགན་འཁུར་བའི་སྐབས་ལ་ང་ས་གནས་འགོ་འཛིན་འདིའི་གི་འོག་ལ་ཡོད་ད། ང་ལས་བྱེད་ཡིན་ད། CTRC་གི་ལས་བྱེད་ཡིན་ད་བསམ་དགོས་ཀྱི་རེད་མ་གཏོགས་པའི་ང་ཕལ་ཆེར་མ་སོང་ན་སུ་གཅིག་གི་བདག་མེད་ཁེར་རྐྱང་གཅིག་ཡིན་བསམ་བསམ་འགྲོ་གཅིག་དེ་གླ་ཆ་དེ་ནི་སྤྲད་སྤྲད་ཡོང་གི་སུས་སྤྲད་ཀྱི་ཡོད་ན་ཧ་གོ་གི་མེད། སུ་ལ་སྐད་ཆ་དྲི་དགོས་ཀྱི་མེད། སྦག་སྦག་འཁྱེར་བྱས་ནས་ཧར་མར་ཐོན་བྱས་ནས་ཉིན་གང་དེ་བ་ལ་ཡ་ལན་རྒྱབ་མཁན་མེད་མཁན། ས་གནས་འགོ་འཛིན་གྱི་ག་བ་ཕྱིན་ན་བསམ་བསམ་འགྲོ་གཅིག་མ་གཏོགས་ག་རེ་བྱེད་ཀྱི་ཡོད་མེད་ད་ག་བ་སླེབས་ཡོད་མེད་ཤེས་རྟོགས་མེད་པ་དེ་འདྲ་གནང་རྒྱུ་ཡོད་མ་རེད། ག་རེ་ཡིན་ན། མགོ་དང་མཇུག་མ་ཡོད་པའི་ཐོག་ལ་ལས་ཀ་ག་འདྲས་ཤིག་བྱེད་པ་འདྲ་བྱས་ན་ས་གནས་འགོ་འཛིན་ལ་ཡ་སྐད་ཆ་དྲིས། ང་ཚོ་འདི་འདྲས་ཅིག་བྱེད་འཆར་ཡོད་ད། འདི་བྱས་པའི་ཆེད་ལ་འབྲས་བུ་འདི་འདྲས་ཅིག་སྨིན་གྱི་རེད། འདིའི་གི་འབྲས་བུ་འདི་ཨེ་འདྲ་གཞིས་ཆགས་མི་མང་འདི་འདྲས་ཅིག་ལ་ཕན་གྱི་རེད་ད། ས་གནས་འགོ་འཛིན་མང་པོ་སོ་ནམ་སློབ་སྦྱོང་སྒང་ལ་ཡ་མྱོང་བ་ཡོད་རེད། མང་པོ་མྱོང་བ་ཡོད་མ་རེད། མེད་པའི་རྐྱེན་གྱིས་ད་བསླབ་དགོས་ཀྱི་རེད། ཁ་སང་ཕྱི་ཟླ་དང་པོའི་ཚོགས་ཆེན་ནང་ལ་སོ་ནམ་སློབ་སྟོན་པ་ཚོ་དང་སོ་ནམ་འབྲེལ་ཡོད་གཞིས་ཆགས་ཀྱི་ས་གནས་འགོ་འཛིན་དུ་ངེས་པར་ཕེབས་དགོས་ཀྱི་ཡོད་ལབ་ཡ་དེ་ག་རེ་ཟེར་ན། སོ་སོས་མ་ཤེས་ན་གཞན་ལ་སྐུལ་ཡག་གི་ལས་ཀ་དེ་ཁག་པོ་ཞེ་པོ་ཅིག་རེད། ཉུང་མཐའ་ལ་ཞིང་ཆུ་འདྲེན་གཏོང་ཟེར་ན་ག་རེ་རེད། རེད་པ། འདིའི་གི་ཁེ་ཕན་ག་རེ་ཡོད། འདི་ཙམ་ཤེས་པ་ཙམ་གྱིས་ད་ཁོང་ང་ཚོ་གཞིས་ཆགས་ལ་ཞིང་ཆུ་འདྲེན་གཏོང་མི་འདུག་ཟེར་ན་ཁོང་གི་ལམ་སང་ཧ་གོ་གི་རེད། ཨོ་ད་ང་ཚོ་ལ་དཀའ་ངལ་འདི་འཕྲད་ཡོད་ཟེར་ད་ཐབས་ཤེས་བྱེད་དགོས་རེད། བྱས་ཙང་རྣམ་པ་ཚོ་སོ་ནམ་སློབ་སྟོན་པ་རྣམ་པ་ཚོ་ལོ་གཞོན་གཞོན་རེད། སོ་སོའི་གི་སློབ་ཚན་སྒང་ལ་ཡ་སློབ་ཚན་ག་རེ་ཟེར་དགོས་རེད། ཤེས་མྱོང་ཆེན་པོ་ཡོད་རེད། དེ་གས་དེ་ས་གནས་འགོ་འཛིན་རིམ་པ་ཕེབས་ཡོང་གི་རེད། ས་གནས་འགོ་འཛིན་ནི་ང་ཚོ་འགྱུར་བ་འགྲོ་གི་རེད། ལོ་གཅིག་གི་ནང་ལོགས་ལ་ཡ་ས་གནས་འགོ་འཛིན་11་12་གསར་པ་གསར་རྐྱང་མར་ཕེབས་ཡོང་གི་རེད། ཡང་རྙིང་པ་དེ་ཐོན་འགྲོ་གི་རེད། ཡང་མིན་ན་དབུས་ལ་སླེབས་གི་རེད། ཡང་མིན་ན་ཕྱོགས་མཐའ་གཞན་པ་ཞིག་འགྲོ་གི་རེད། ཡང་མིན་ན་སོ་སོ་སྒེར་གྱི་བགྲེས་ཡོལ་ལ་ཕེབས་གི་རེད། སྒེར་གྱི་དགོངས་པ་ཞུས་ནས་འགྲོ་གི་རེད། བྱས་ཙང་གསར་པ་སུ་སླེབས་པ་འདྲ་བྱས་ན་སོ་ནམ་སྒང་ལ་དགེ་རྒན་ང་ཡིན་ད། ངས་དང་པོ་ཕར་གཅིག་བསླབས། དེ་ནས་སྐུ་ངོ་བཀའ་དང་ཉན་བྱས་ཨ་ནི་ངས་ལས་གཞི་སྤེལ་བསམ་བསམ་འགྲོ་ཅི། 1996་ནས་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྒང་ལ་ཡ་ད་ཕལ་ཆེར་སྒོར་མོ་ས་ཡ་ས་ཡ་ས་ཡ་མང་པོ་བཏང་ཚར་བ་རེད། ཡིན་ནའི་མདོག་ཐོན་ཡ་དེ་ང་རང་ཚང་མ་མཐོང་ཆོས་སུ་ཡོད་རེད། ག་ཚོད་ཞིག་མདོག་ཐོན་གི་འདུག་གཞིས་ཆགས་ནང་ལ་འགྱུར་བ་ག་ཚོད་ཞིག་འགྲོ་གི་འདུག་ད་ཞིང་པ་ཉུང་དུ་འགྲོ་གི་འདུག་ཞིང་ཁ་བཏབ་མཁན་མི་འདུག་ཨ་ནི་ཡང་སྟོང་པ་ནི་ལེགས་མེད་ཟེར། དང་པོ་ང་ཚོ་གྲོས་བསྡུར་བྱེད་དུས་ག་ལ་ང་ལ་སྟོང་པ་མེད། ཁོ་ལ་སྟོང་པ་མེད་ལབ་བསྡད་ཡོད་རེད་པ། བྱས་ཙང་ད་མ་འོངས་པ་ལ་ང་ཚོས་ཀྱི་སོ་ནམ་གྱི་ལས་གཞི་གི་ཐོག་ལ་ཤེས་རབ་སྙིང་པོ་ཞེ་དྲག་སྐྱོར་མ་དགོས་པའི་ཐོག་ནས་ག་རེ་ཡིན་ན་སོ་ནམ་གྱི་ལས་གཞི་ཨེ་ཀར་3000་རག་ཡོད་ན་རེད། 2000་རག་ཡོད་ན་རེད། འདི་གས་འདི་བོད་མི་ལ་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གིས་ང་ཚོ་ལ་བོགས་མ་གནང་བ་འདི་གས་འདི་ཚུལ་བཞིན་མཐུན་པ། ང་ཚོ་ཆུ་རི་ལས་བཏབ་ཐུབ་ཡ་དང་ཞིང་ས་སྟོང་པ་མ་བཞག་བྱེད་ཡ་འདི་སོ་ནམ་སློབ་སྟོན་པ་ཚོ་འགན་རེད། ད་འདི་ནས་ད་རིང་ཞུ་རྒྱུ་མང་པོ་འདུག་སྟེ། ཞུས་ན་དགེ་ཕན་ཁྱད་མི་འདུག་ག་རེ་ཟེར་ན་ད་ང་ཚོ་སོ་ནམ་སློབ་སྟོན་པ་དང་ས་གནས་འགོ་འཛིན་ཚོ་ནི་ཨོན་ལའིན་ལ་ཡང་སེ་ཡང་སེ་ཐུག་བསྡད་ཀྱི་རེད་པ། ཨ་ནི་ང་ནི་རླུང་ཚ་བོ་རེད། མཚམས་རེ་མཚམས་རེ་ནི་ཡང་ཁྱེད་རང་ཚོ་ཨོན་ལའིན་སླེབས་ཡོང་དུས་མ་འགྲིག་པ་ཅིག་ཡོད་ན་ནི་ད་ཞེ་རེ་གཏུག་རེ་ག་ལ་གང་འཚམ་བྱེད་དགོས་ཀྱི་རེད། འཛིན་སྐྱོང་གི་ནང་ལོགས་ལ་རྣམ་པ་ཚོ་གི་གཤམ་འོག་ལ་ལས་བྱེད་གསུམ་ཡོད་མཁན་ཡོད་འགྲོ། ལྔ་ཡོད་མཁན་ཡོད་འགྲོ། དེ་གས་དེ་ངས་ཁ་སང་ཉི་མ་དང་པོ་ལ་ཞུས་པ་ཡིན། ལས་བྱེད་དེ་གས་དེ་གསོ་སྐྱོང་བྱེད་པའི་སྐབས་ལ་འཇམ་ཞིང་རྩུབ་ལ་རྩུབ་ཞིང་འཇམ་ཟེར་ཡ་དེ། རྩུབ་པོ་རྐྱང་རྐྱང་བྱས་ན་བརླག་ཚར་གི་མ་རེད། བྲོས་འགྲོ་གི་རེད། དགོངས་པ་ཞུས་ནས། གནས་སྤོས་ཞུས་ནས་བྲོས་འགྲོ་གི་རེད། རྩུབ་པོ་བྱས་ན། ནམ་མཁའི་བྱ་ཡང་། སྤང་གི་བུ་ཡང་འགྲོ། འཇམ་པོ་བྱས་ན། ནམ་མཁའི་བྱ་ཡང་འཁོར་ཟེར་ཡ་ཅིག་ཡོད་རེད་པ། རྩུབ་པོ་རྐྱང་རྐྱང་བྱས་ན་འདི་འགྲོ་གི་མ་རེད། ཡིན་ན་ཡང་འཇམ་པོ་རྐྱང་རྐྱང་བྱས་ན་འདི་ཡང་འགྲོ་གི་མ་རེད། འཇམ་རྩུབ་གཉིས་ལྡན་གྱི་ཐོག་ནས་ལས་བྱེད་གསོ་སྐྱོང་བྱེད་དགོས་ཀྱི་རེད། ལས་བྱེད་གསོ་སྐྱོང་བྱེད་མཁན་ཁ་ཤས་ཀྱིས་ད་སྔོན་མ་ང་ཚོའི་ས་གནས་འགོ་འཛིན་བྱེད་པའི་སྐབས་ལ། ནང་སྲིད་ལས་ཁང་གི་དྲུང་ཆེ་གིས་གསུངས་མྱོང་། ང་ཚོ་མི་ཡི་བཟོ་གྲྭ་འདི་སྐུ་ངོ་ས་གནས་འགོ་འཛིན་རྣམ་པ་ཚོ་ཡིན་ད། བཟོ་གྲྭའི་བདག་པོ་འདི་གིས་དེ། འདི་ནས་ལས་བྱེད་གསར་པ་གསར་རྐྱང་ཐང་ལ་བཏང་བྱས་རྩིས་དྲུང་དང་ལས་དྲུང་མིང་བཏགས་བྱས་ནས་ད་དེ་དུས་མཉམ་དྲུང་ཡང་བཏང་གི་ཡོད་རེད། བཏང་བྱས་ནས་ཨ་ནི་སྐུ་ངོ་ས་གནས་འགོ་འཛིན་ཚོ་གི་ལས་ཀ་ད་ཅིག་བསྐུལ་དང་མ་བསྐུལ་བསྐུལ་ནས་དབུས་ལ་སླེབས་ཡོང་དུས་སྐབས་ལ་ཚང་མ་དགོད་ཚོགས་ཡིན། ཚང་མ་སྔོན་མ་སྐད་ཆ་མ་བཤད་ཀྱི་ཞིག་ན་ད་རིང་སྐད་ཆ་བཤད་ཐུབ་མཁན་བཟོས་བྱས་ནས་བཏང་ཡོང་བ་འདི་མི་གི་བཟོ་གྲྭའི་གི་བདག་པོ་འགྲོ་གི་འདི་ས་གནས་འགོ་འཛིན་རྣམ་པ་ཚོ་ཡིན། བྱས་བྱས་ནས་ད་ང་ཚོ་མི་རབས་འཕོ་འགྱུར་འགྲོ་གི་ཡོད་དུས་འདི་སྐད་ཆ་འདི་ད་མ་གོ་ནས་རྒྱུན་རིང་པོ་འགྲོ་གི་ཡོད་རེད། ད་ལྟ་ཡང་ནང་སྲིད་ལས་ཁུངས་བསམ་བློ་བཏང་སྟངས་འདི་ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་མི་རིགས་གསོ་སྐྱོང་དང་དབུ་ཁྲིད་ཟབ་སྦྱོང་དང་ལི་ཌར་ཤིབ་ཊེ་ནིང་ལབ་ཀྱི་འདུག་བ། དེ་གའི་འདི་ཐང་ནས་ཡོང་དགོས་རེད་མ་གཏོགས་ཀམ་པུ་ཊར་མདུན་ལ་བསྡད་ནས་ལི་ཌར་ཤིབ་ཆགས་ཡ་འདི་ག་དུས་ཡང་ཡོད་མ་རེད། བྱས་ཙང་ངས་རྣམ་པ་ཚོ་སྐུ་ངོ་ས་གནས་འགོ་འཛིན་ཚོ་ཡིན་ན་རེད། མཉམ་འབྲེལ་ཚོགས་གཙོ་རྣམ་པ་ཚོ་ཡིན་ན་རེད། མི་རིགས་གསོ་སྐྱོང་བྱེད་ཡ་དེ་གཞོན་སྐྱེས་གསོ་སྐྱོང་བྱེད་ཡ་དེ་ང་ཚོ་གི་དུས་རབས་ད་ལྟའི་གི་མི་རབས་ལ་ཡ་སྐབས་སུ་བབས་པའི་ལས་འགན་ཆེ་ཤོས་ཅིག་ཆགས་འདུག་ད། ད་གསོ་སྐྱོང་ཡག་པོ་མ་བྱས་ན་ཨ་ནི་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཐོན་ཡོང་གི་ཡོད་པ། གནས་ཚུལ་འདྲ་དང་མ་འདྲ་ཐོན་ཡོང་གི་ཡོད་པ། དེ་གས་དེ་ང་ཚོ་གསོ་སྐྱོང་ཡག་པོ་ཚད་ལྡན་བྱེད་མ་ཐུབ་ཀྱི་ཉེར་ལེན་ལ་ཡ་བྱུང་བ་ཅིག་ཡིན་པ་སོང་ཙང་སྤྱི་ཚོགས་ཅིག་གི་དཀའ་ངལ་ཡིན་པ་སོང་ཙང་སྤྱི་ཚོགས་ཅིག་གི་དཀའ་ངལ་གདོང་ལེན་བྱེད་མཁན་དེ་ཨ་ནི་ཐང་ལ་རྣམ་པ་ཚོ་བཞུགས་བསྡད་ཡོད་དུས་རྩ་བའི་སྐུ་ངལ་ཡོད་རེད། ས་གནས་འགོ་འཛིན་དང་རྣམ་པ་ཚོ་ཕྱག་ལས་གནང་མཁན་མང་པོ་ཅིག་ཐུགས་སེམས་ཆུང་ཆུང་ཡིན་པ་སོང་ཙང་ཆུ་ཚོད་24་སེམས་ཁྲལ་གྱི་ནང་ལ་སྐྱེལ་གྱི་ཡོད་རེད། དེ་ངས་ཤེས་ཀྱི་ཡོད། ད་ཡིན་ན་ཡང་རྣམ་པ་ཚོ་གི་ལས་དོན་དེ་འདྲའི་ཅིག་སྤྱི་བ་གཙུག་ཏུ་བཀུར་བྱས་ནས་སོ་སོའི་ལས་ཀ་བྱེད་པ་འདྲ་བྱས་ན་མི་ཚེ་དེ་ཡང་སྐྱིད་པོ་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་ངས་དྲན་གྱི་འདུག་ད་པེ་ཤག་མང་ལོས་ད་ཁྱད་པར་ཅིག་ཏན་ཏན་འགྲོ་གི་ཡོད་ཀྱི་རེད། དེ་ཡིན་ན་ཡང་སེམས་སྐྱིད་ལོས་དེ་ཁྱད་པར་འགྲོ་གི་རེད། དེ་ལ་བརྟེན་བྱས་ནས་རྣམ་པ་ཚོ་གི་ལས་ཀ་འདི་འཆི་བ་སྐྱེ་བ་ཕྱི་མ་ལ་ཡང་ཕན་ཡག་གི་ལས་ཀ་རེད། སྤྱི་པའི་ལས་དོན་འདི་གཙང་མ་ཅིག་དང་དངོས་གནས་དྲང་ཚུགས་ལྡན་པ་ཅིག་བྱེད་ཐུབ་པ་འདྲ་བྱས་ན་སྐྱེ་བ་ཕྱི་མ་ལ་ཡང་ཕན་ཡག་རེད། ཞབས་བརྟན་ཟུར་དུ་བྱེད་དགོས་ཀྱི་མ་རེད་བསམ་གྱི་འདུག་ད་ལས་ཀ་འདི་གཙང་མ་མ་བྱེད། རྒྱབ་མདུན་ངོ་ལྐོག་རྐྱང་རྐྱང་བྱེད་བསྡད་པ་འདྲ་བྱས་ན་རྣམ་པ་ཚོ་དགེ་འདུན་ཞེ་དྲག་ཅིག་གདན་འདྲེན་ཞུས་བྱས་ནས་ལོ་གང་ཚང་ཞབས་བརྟན་བཏང་བསྡད་པ་འདྲ་བྱས་ན་སྐྱེ་བ་ཕྱི་མ་འགྲོ་ས་འདི་ཕལ་ཆེར་རག་གི་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཚང་མ་ནང་པ་ཡིན་པའི་ཆ་ནས་ཨ་ནི་དབུ་ཁྲིད་བླ་ན་མེད་པ་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་འོག་ལ་ཡོད་པ་སོང་ཙང་ཚང་མས་འདི་དྲན་བཞིན་དྲན་བཞིན་མདང་དགོང་ཞལ་རས་མཇལ་བ་དང་མིག་ཆུ་བཏང་མཁན་མང་པོ་འདུག་བ། བྱས་ཙང་ད་འདི་ལོ་འཁོར་མོ་བསམ་བློ་འཁོར་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་སོང་། བཀའ་སློབ་དེ་འདྲ་ཅིག་གནང་སོང་། ད་ང་ཚོ་ང་མ་བྱེད་སུས་བྱེད་བསམ་པའི་ལྕག་ཅིག་རྒྱབ་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ད་མཐའ་མའི་དོན་དེ་ལ་ཡ་ད་རིང་ང་ཚོ་གི་མགྲོན་གྱི་གཙོ་བོ་ཁོང་བཀའ་ཟུར་འབྲོང་ཆུང་དངོས་གྲུབ་འདྲ་བོ་བྱས་ན། ང་ཚོ་གཞུང་ཞབས་དང་པོ་ནས་འཛུལ་བ་ནས་མཐའ་མ་ད་རིང་ནང་སྲིད་དྲུང་ཆེ་མ་ཆགས་བར་དུ་ང་ཚོའི་གཞུང་ཞབས་གཅིག་གི་མིག་དཔེ་ལྟ་ས་གི་ལས་བྱེད་སྐུ་བགྲེས་པ་ཅིག་དེ་ནས་བཀའ་བློན་གནང་བ་རེད། སྐུ་ངོ་གི་ཕྱག་ལས་གང་གནང་བ་དེ་ཆ་ཚང་སྤྱི་བ་གཙུག་ཏུ་ཟིན་བྱས་ཕྱག་ལས་གནང་བ། ད་འདི་ཡོངས་རྫོགས་ཡོངས་གྲགས་རེད། ངས་ད་རིང་ཞུ་དགོས་ཀྱི་ཡོད་མ་རེད། དེ་ནས་སྐུ་ངོ་གིས་ཐུགས་ཉམ་ཆུང་ཆུང་ང་ལྡི་ལི་ཐོན་རྗེས་བསྡད་པའི་སྐབས་ལ། བཀའ་བློན་གཞན་པ་ཚོ་ཕེབས་ཡོང་དུས་གནམ་ཐང་ལ་མོ་ཊ་བཏང་ཤོག་ད་ཕ་གི་རི་ལི་ཊེ་ཤན་ལ་མོ་ཊ་བཏང་། སྐུ་ངོ་ཕེབས་ཡོང་དུས་ཧ་ཡི་གོ་གི་ཡོད་མ་རེད། ཨོ་ཊོ་ནང་ཕེབས་ཚར་རེད། བཞུགས་ས་དེ་ཕ་གི་ད་ག་རེ་ཟེར་བ་རེད། ང་ཚོ་ཌོར་མི་ཊོ་རི་ཅིག་ཡོད་རེད། ལས་བྱེད་90་དེ་བདེ་སྲུང་ལས་བྱེད་དེ་ཚོ་མཉམ་དུ་བཞུགས། དེ་ནས་གཞི་ནས་སྐུ་ངོ་ཕེབས་དུས་འཚེར་འཚེར་ལངས་ལངས་ར་ཅིག་སྐུ་ངོ་བསྡད་བཞུགས་འགྲིག་མ་ད་དེ་མ་རེད་མ་རེད། ང་བསྡད་བཞག་འགྲིག་འདུག་ཟེར་བྱས་བྱས་དེ་འདྲའི་བཀའ་གནང་མྱོང་། ད་ལྟའི་དུས་ཚོད་ལ་དེ་ཁག་པོ་ཞེ་པོ་རེད་བསམ་གྱི་འདུག་མི་ཚང་མ་ཐོབ་ཐང་ལ་རྩོད་པ། ཞབས་བཀྱག་ལ་རྩོད་པ། དེ་འདྲ་ཡོད་པའི་དུས་ཚོད་ལ། ལས་བྱེད་དེ་འདྲའི་མིག་དཔེ་ལྟ་སུ་འོས་པའི་གི་ལས་བྱེད་ཅིག་སྐབས་དེ་དུས་ང་ཚོའི་སྐབས་ལ་བྱུང་མྱོང་། ད་རིང་སྐུ་ངོ་གི་བཀའ་སློབ་ཅིག་གསན་པ་འདྲ་བྱས་ན། རྣམ་པ་ཚོ་ཚང་མ་དགུང་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་དགུང་ལོ་ཆུང་ཆུང་ལ་ཨ་ནེ་རྣམ་པ་ཚོ་གི་སེམས་ལ་ཡང་སྨན་ཅིག་ཆགས་ཀྱི་རེད་བསམ་ནས་ང་ཚོ་ནང་སྲིད་ལས་ཁུངས་ཀྱིས་ཨ་ནེ་རེ་བ་ཆེན་པོ་བརྒྱབ་བྱས་ནས་སྐུ་ངོ་གདན་འདྲེན་ཞུ་ཡ། ད་སྐུ་ངོ་འདི་ནས་ཡ་རིའི་རྩེ་ལ་བཞུགས་ཀྱི་ཡོད་རེད། མར་ཐང་ལ་བབས་ཡ་དང་ཡར་ཡང་བསྐྱར་ཡར་འཛེག་ཡ་དང་སྐུ་ངལ་ཡོད་རེད། ཡིན་ན་ཡང་སྐུ་ངོ་གི་འདི་སྐུ་ངལ་འཛེམ་མེད་ཐོག་ལ་ཡ་ད་རིང་ཆིབས་བསྒྱུར་དེ་གནང་ཐུབ་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཅན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐུ་ངོ། མཛད་རིམ་དྲུག་པ་སྐུ་མགྲོན་གཙོ་བོ་སྐུ་ངོ་བཀའ་ཟུར་དོན་གཅོད་དངོས་གྲུབ་མཆོག་ནས་བཀའ་སློབ་བཀའ་དྲིན་སྩལ་རྒྱུ། བཀྲ་ཤིས་བདེ་ལེགས་ཚང་མ་ལ། དཔལ་ལྡན་སྐུ་ངོ་ནང་སྲིད་དྲུང་ཆེ་དབུས་པའི་དྲུང་པ་རྣམ་པ་དང་ནང་སྲིད་ལས་ཁུངས་ཀྱི་ལས་བྱེད་རྣམ་པ། ཨ་ནི་སྤྱི་ཁྱབ་རྣམ་པ་ཚོ། བྱས་ཨ་ནི་མཉམ་འབྲེལ་ཚོགས་གཙོ་དང་མཉམ་འབྲེལ་དྲུང་ཆེ་མང་པོ་ཕེབས་ཡོད་ས་རེད། ཨ་ནི་སོ་ནམ་སློབ་སྟོན་པ་བྱས་བྱས་ད་རེས་ དེ་འདྲས་མར་ཅིག་བྱས་ཡོང་དུས། བོད་མིའི་སྒྲིག་འཛུགས་ཟེར་ནས་མི་འདུག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་སྒྲོམ་གཞི་ཡར་བཀྱག་བསྡད་མཁན་གྱི་ཨ་ནི་ཕྱག་ལས་གནང་བསྡད་མཁན་དེ་ཚོ་ཚང་མ་དེ་འཛོམས་ཡོད་པའི་བཟོ་འདྲ་ཞིག་དེ་འདྲ་ཅིག་ཚོར་བ་བྱུང་། ལྷག་པར་དུ་ཅིག་གཞིས་འགོ་རྣམ་པ་ཚོ་དགུང་ལོ་གཞོན་གཞོན་ཤ་སྟག་རེད་ཤག་ད་ཁྱེད་ཚོ་དུ་བ་རེ་ཟུང་རེ་ཟུང་མཇལ་འདུག་དེ་སྔ་ལས་ཁུངས་ཁག་མཉམ་དུ་འཁེལ་བ་དང་རྡ་རམ་ས་ལ་མཉམ་དུ་འཁེལ་བ་དང་དེ་འདྲས་མ་གཏོགས་མང་ཆེ་ལོ་གཞོན་པ་རབ་ཅིག་རེད་ཤག་ད་དེ་དཔེ་མི་སྲིད་སེམས་ནང་ལ་དགའ་པོ་དང་བློ་བདེ་པོ་རབ་བྱུང་། སོ་སོ་སྒེར་གྱི་ངོས་ནས་ཅིག་རྣམ་པ་ཚོ་མཇལ་ཡོང་དུས། ད་ཁོང་དྲུང་ཆེ་ང་ཞིབ་གསུངས་སོང་སྟེ། ང་ཚོ་ད་གཞོན་གཞོན་སྒང་ནས་རྡ་རམ་ས་ལ་ཅིག་ལས་བྱེད་བྱས་རྒྱུན་རིང་པོ་རབ་ཅིག་བསྡད་པའི་ཁུལ་རེད། སྐབས་དེའི་སྐབས་ལ་ས་གནས་འགོ་འཛིན་དེ་ཚོ་ཚང་མ་ལས་བྱེད་ནང་ནས་ཏོག་ཙམ་རྒན་པ་དེ་ཚོ་ཤ་སྟག་ཕེབས་ཀྱི་རེད། བཏང་གནང་གི་རེད། དེ་མི་མང་གིས་ཅིག་མཐོང་ཡོད་པ། གཞུང་གི་སྲིད་བྱུས་དང་ལམ་སྟོན་དེ་ཚོ་ཁོག་ཏུ་ཆུད་པ་དང་། ཨ་ནི་ག་རེ་ཡིན་ནའི་ས་གནས་ས་ཐོག་ལ་ཐག་གཅོད་ཐུབ་ཡས་ཀྱི་གནད་འགག་འདྲ་པོ་དེ་འདྲ་གཟིགས་བྱས། ལས་བྱེད་དྲག་རིགས་དྲག་རྩལ་རྒན་པ་ཚང་མ་ས་གནས་ཁག་ལ་ཕྱོགས་མཐའ་ཁག་ལ་བཏང་གནང་གི་རེད། དེའི་དགོས་པ་རྒྱུ་མཚན་ཆེན་པོ་རེད་ལ། དངོས་ཡོད་གནས་ཚུལ་ཐོག་ནས་བལྟས་པ་ཡིན་ནའི་གལ་ཆེན་པོ་ཞེ་པོ་ཅིག་རེད། མ་གིར་ཅིག་ས་གནས་ས་ཐོག་ལ་འབའ་ལེན་གདོང་ལེན་བྱེད་མཁན་དེ་ས་གནས་འགོ་འཛིན་རྣམ་པ་ཚོ་རེད་པ། དེ་ཡིན་དུས་ཙམ་པ་རྡ་རམ་ས་ལ་བསྡད་ནས་ལས་ཁུངས་ནང་ལ་བཀའ་བློན་ཡོད་རེད། དྲུང་ཆེ་ཡོད་རེད། ཨ་ནི་ཤ་བོང་ལས་བྱེད་ཚོ་ལ་འགན་ཡོད་རེད་པས་ཟེར་ན་མི་རེ་ལ་ལས་བགོས་རེ་ཡོད་རེད་དེ། ཡིན་ནའི་ད་ག་ཚོད་ཀྱིས་སོ་སོའི་ཅིག་འགན་འཁྱེར་བྱས་ཐག་གཅོད་བྱེད་དགོས་ཀྱི་དེ་འདྲས་ཀྱི་བྱེད་སྒོ་ཚ་པོ་དེ་གང་ཡང་ཡོད་མ་རེད་པ། དེ་བྱེད་དུས་ཙམ་པ་ས་གནས་གཞིས་འགོ་ཚོའི་ཅིག་འགན་དེ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དཔལ་འབྱོར་ཨ་ནི་ག་རེ་ཡིན་ནའི་ཅིག་ཆ་ཚང་ཅིག་འགན་འཁྱེར་ནས་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ཡིན་ནའི་ང་ད་ལྟ་བསྡད་ཡར་ཤོག་སོང་ལངས་བྱས་སྐད་ཆ་བཤད་ག་ཤོག་ཟེར་དུས་དེ་ནང་སྲིད་དྲུང་ཆེ་གིས་བཀའ་གནང་ཙང་འདི་ངོ་མ་ཐོགས་པའི་བཟོ་འདྲ་བྱས། ད་ལས་བྱེད་རྙིང་པ་འདྲ་ཅིག་རེད། དེ་འདྲས་བྱས་བཅར་ཡིན་མ་གཏོགས་ང་ལ་བཀའ་སློབ་གནང་ཡ་བཟོ་འདྲ་དེ་འདྲས་ཞུ་ཡ་ག་གེ་ཚིག་གཅིག་མེད། ལྷག་པར་དུ་ང་ལ་ཡང་ཏོག་ཙམ་གནོང་བྱས་ཡོད། དེ་ག་རེ་རེད་ཟེར་ན་ང་རྡ་རམ་ས་ལའི་དཀྱིལ་འཁོར་འདི་ནས་མར་གཞིས་ཆགས་ཁག་ལ་ལས་ཀ་བྱེད་ག་ཁྱོན་ནས་འགྲོ་མྱོང་ཡོད་མ་རེད། སླེབས་ཡོད་མ་རེད། ཐ་མ་ལས་བྱེད་ཚར་ཚང་མ་ཚར་ཚར་དུས་དེར་དོན་གཅོད་ལ་ཅིག་བསྡད་པ་རེད་མ་གཏོགས་ང་རྡ་རམ་ས་ལའི་དཀྱིལ་འཁོར་རང་ནང་ལ་བསྡད་པ་རེད། དེའི་གི་སྐབས་དེ་དང་དེའི་དུས་ཚོད་སྐབས་ལ་ང་ཚོའི་ལས་ཀ་བྱེད་མཁན་ཚང་མས་ཟེར་གི་རེད། ཁྱེད་ཚོ་ག་རེ་རྡ་རམ་ས་ལ་གང་ཅི་ཅིག་ཤོར་ལ་རྟགས་བཞག་པའི་བཟོ་འདྲ་ཞིག་འདུག་ཟེར། ང་ཚོ་ནི་ས་གནས་གསུམ་བཞི་སྐོར་ར་བརྒྱབ་ཡིན་ཟེར། དེ་དུས་ང་ཚོ་བོང་ཆུ་འཁྱེར་འགྲོ་བ་རེད་པ། བི་སི་ཏ་ར་ཨ་ནི་རྦད་དེ་གཉིས་གསུམ་འདི་འདྲའི་ད་དུ་བ་རྩབ་རེ་ཕྱིན་ཟིན་འདི་འདྲའི་ཡོད་རེད། ད་རྒྱག་རྒྱག་ད་དྲག་བྱས། བསམ་བློ་ཅིག་བཏང་དུས་ད་སོ་སོ་འགྲོ་འདོད་མ་བྱས་པ་དེ་འདྲ་མ་རེད་དེ། ད་ལས་ཀ་ཟེར་མཁན་དེ་ནང་ལ་དེ་འདྲ་རེད་འདུག་ག་ང་རང་ཚང་མ་ཅིག་ཐིམ་བསྡད་དུས་ཙམ་པ་ཁོའི་ནང་ལ་ཁྲི་བདག་ར་ཅིག་ཁོ་ལས་བྱེད་མང་པོ་ཅིག་འགྱུར་བ་ཡོད་དུས་རྙིང་པ་ཆགས་དུས་ཡང་རྒྱུས་ཡོད་རེད་ཟེར་མཁན་འདྲ་ཅིག་བཤད་བྱས་དེ་འགྲོ་འདྲ་པོ་ཅིག་བཏང་བྱས་ཨ་ནི་ཁོ་ལྷག་འགྲོ་ཡ་ཅིག་དེ་འདྲ་ཡིན་དུས། ང་ལོ་གཞོན་གཞོན་ཡིན་དུས་ས་གནས་ཁག་ལ་ལས་ཀ་བྱེད་ག་མ་སླེབས་པ་འདི་ང་ལ་ཏོག་ཙམ་འགྱོད་པ་ཡང་ཡོད་ལ་ང་གནོང་ཡང་ཡོད། ད་འདི་ལས་བྱེད་ནང་ཚགས་སོང་ཙང་ངས་ཞུས་ན་འགྲིག་གི་རེད་པ། འགྱོད་པ་འདི་ག་རེ་རེད་ཟེར་ན། གཅིག་ནི་ངས་སྐད་ཆ་བཤད་ཤེས་ཀྱི་མ་རེད། མི་དཀྱིལ་ལ་ཡར་ལངས་བྱས་པབ་ལིག་སི་པི་ཀིང་ཡིན་ན་ཟེར་གྱི་འདུག་བ། འདི་ང་སྐད་ཆ་བཤད་མ་ཤེས་ཉེ་དྲགས་རེད། ངས་མཇུག་མ་འདི་འདྲའི་བལྟས་བསྡད་པ་ཡིན། ལས་བྱེད་ནང་ལོགས་ལ། གསུང་བཤད་གནང་མཁན་སྐད་བཤད་མཁན་བང་འགྲིག་པོ་ཚོགས་པོ་ཡག་པོ་བཤད་ཐུབ་མཁན་མང་ཆེ་ས་གནས་ལ་རྒྱུན་རིང་པོ་བཞུགས་མཁན་དེ་ཚོ་རེད་ཤག་ད་དེ་ཁོ་ཉམས་མྱོང་རེད་བ། ས་གནས་མི་མང་སྒང་ལ་བསྡད་ནས་ཅིག་གསུང་བཤད་གནང་དགོས་དུས་ག་རེ་ཡིན་ནའི་དེ་ཡོད་རེད་བ། ང་ཚོའི་བཟོ་འདྲ་པོ་བདེ་སྲུང་ལས་ཁུངས་ནང་ལ་འཛུལ་བསྡད་དེ་འདྲའི་གི་བཤད་དགོས་ཡ་གི་ལས་འགན་བཟོ་འདྲ་པོ་དེ་འདྲའི་མ་བབས་བྱས། ཨ་ནི་རྩིས་ཞིབ་ལས་ཁུངས་ནང་ལ་བསྡད་མཁན་མང་པོ་ཅིག་ལས་དེ་གི་དེ་ཞེ་དྲག་རང་མཐོང་མ་བྱུང་། ད་མི་རེ་ཙམ་གཉིས་ཡོད་རེད། གུཌ་ཨོ་རེ་ཊར་དེ་འདྲའི་གསུང་བཤད་གནང་མཁས་པོ་དང་གནང་བདེ་པོ། ཨ་ནི་ཚོགས་པོ་གནང་ཐུབ་མཁན་དེ་འདྲའི་ལས་ཁུངས་ནང་ཡོད་རེད་དེ། ང་ཚོ་དེ་འདྲ་ཡོད་མ་རེད། ད་བྱེད་དུས་ཁ་སང་ཤོག་གསུང་དུས། འདི་ག་རེ་བཤད་དགོས་རེད་བསམ་པ་རེད། བཤད་ནས་ཕན་ཐོགས་ཡོད་ཡས་ ཅིག་ད་ཞུ་དགོས་རེད་དེ། དེ་འདྲ་ནི་ག་གེ་མེད། སོ་སོ་ལ་དེའི་ས་གནས་ལ་བསྡད་པའི་ཉམས་མྱོང་ནི་མེད། དེ་འདྲ་ཡིན་ཙང་ཨ་ནི་ཚེས་པར་བྱུང་སྟེ་བཀའ་གནང་ཙང་། ད་དེ་ཡང་ལྡོག་མ་སོང་། བཅར་གྱི་མེད་ཟེར་ཏེ་ཏོག་ཙམ་ཕོད་མ་སོང་། རྡ་རམ་ས་ལ་བསྡད་བསྡད་བྱས། དམིགས་བསལ་ལས་ཀ་ཟེར་མཁན་མེད་ཙང་། ད་ཅིག་ཐུགས་ཕན་གསོས་པ་ཡིན་ན་ཡིན་དེ་ཡིན་ཞུས་པ་ཡིན། བྱེད་དུས་ང་དམིགས་བསལ་གྱི་རྣམ་པ་ཚོ་ལ་ཅིག་ཕྱག་ལས་གནང་ཕྱོགས་ཐོག་ལ་རེད། དགོངས་པ་བཞེས་ཕྱོགས་ཐོག་ལ་གཞེན་སྐུལ་འདྲ་པོ་དེ་འདྲའི་གསར་པ་ག་གེ་ཞུ་ཡ་མི་འདུག་ད་ལྟ་སྐུ་ངོ་དྲུང་ཆེ་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། རྣམ་པ་ཚོའི་ཚོགས་འདུ་གི་གྲོས་ཆོད་འདི་ཚོ་དཔེ་ཡག་པོ་བྱུང་ཤག་ལྷག་པར་དུ་སྐུ་ཕྱྭའི་སྐོར་འདི་ཚོ་ཡིན་ན། ད་ང་རང་ཚང་མས་ཅིག་ཁོ་ལས་ཁུངས་དང་ཚན་པ་བྱེ་བྲག་པའི་མིང་རྒྱབ་ཁུར་གྱི་ལས་འགན་ཡོད་པ་དེ་འདྲ་ཡོད་རེད་དེ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་དེ་ང་རང་ཚོ་བོད་མི་སུ་འདྲ་ཅིག་ཡིན་ནའི། ས་ཁུལ་ག་པར་བསྡད་པ་ཡིན་ནའི་ཚང་མ་ལ་ལྗིད་ཁོག་དང་འགན་དེ་གཅིག་གྱུར་གྱི་ཡོད་རེད་མ་གཏོགས། འོ་འདི་ཕ་གིའི་དེ་ཉིན་གྱི་དགའ་ལྡན་ཕོ་བྲང་རེད་པ་ཟེར་ཏེ་བདེ་སྲུང་ལས་ཁུངས་ལ་འགྲིག་རེད་ཟེར་བཟོ་འདྲ་དེ་འདྲས་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་ཡིན་དུས་ལྷག་པར་དུ་གཞིས་ཆགས་ཁག་ལ་བཞུགས་མཁན་ཚོ་གཞུང་གི་ཨམ་ཅོག་དང་མིག་དེ་ཡིན་པའི་སྐད་ཆ་རེད་པ། ས་གནས་ས་ཐོག་ལ་ད་ལྟ་གནས་ཚུལ་བྱུང་བ་ཡིན་ནའི་ཡར་རྡ་རམ་ས་ལ་འཕྲལ་འཕྲལ་ལ་ཡར་སྙན་སེང་ཞུ་ཐུབ་པ་དང་། ཡང་ཕྲན་བུ་ཕྲན་བུ་སྙན་སེང་ཞུ་མ་དགོས་པ་གནས་ཚུལ་འདྲ་པོ་དེ་འདྲ་ཡོད་ན་འཕྲལ་འཕྲལ་ལ་ཅིག་ག་རེ་ཟེར་རེད། ཐག་གཅོད་གནང་དགོས་ཡ་དང་ཐག་གཅོད་གནང་ཐུབ་དགོས་ཡ་གི་གནས་བབ་དང་འགན་འཁྱེར་དགོས་ཡ་ཡིན་པ་ཡིན་དུས། འདི་ཚོའི་ཐོག་ལ་ཅིག་ས་གནས་དེའི་ནང་ལོགས་ལ་ནམ་རྒྱུན་ནས་རྩ་བའི་ཆ་ནས་ངས་དེ་འདྲའི་བསམ་བློ་བཏང་དུས། 99.9% རྦད་དེ་བོད་པ་ཚང་མ་ལ་ད་མི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་དེ་ཡོད་རེད། དགའ་མོས་དང་ཚང་མ། ད་ཡིན་ནའི་དེ་ཤག་སྤྱི་ཚོགས་ནང་ལོགས་ལ་ལོ་གཞོན་པ་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ག་ག་ཚོད་ཆེན་པོ་ཡིན་པ་དང་། ཐ་ན་དགུང་ལོ་16་དེ་བ་ནས་ད་སྐུ་ལས་བསྐྱོན་བྱས་བོད་དང་བོད་མིའི་གནས་སྟངས་ཐོག་ལ་ཐུགས་འགན་ལྗིད་པོ་ད་ག་ཚོད་ཅིག་བཞེས་བྱས་ཕྱག་ལས་གནང་པ་དེ་ཚོ་ཅིག་ཁག་གཅིག་བྱས་ན་ཁག་ཡོད་རྒྱུ་མ་རེད། གནས་ཚུལ་མ་ཤེས་པ་ཡིན་གྱི་རེད་བསམ་གྱི་འདུག་བྱས་བྱས་ཅིག་ཕྱི་བལྟས་ལོག་བྱས་ཞིབ་ཚགས་པོ་བལྟས་པ་ཡིན་ན་ད་ཧང་སང་དགོས་ཡ་རེད་འདུག་དེ་འདྲས་ཅིག་ད་ག་འདྲས་འདྲ་བྱས་ནས་བྱུང་པ་ཡིན་ན་བསམ་པ་རེད་ཅིག་ང་རྡ་རམ་ས་ལ་བསྡད་ཤུལ་རིང་ག་ད་ག་ཚོད་ཀྱི་དེའི་ཚོར་བ་དེ་ཆེན་པོ་རང་མ་བྱུང་། ལོ་6་ཅིག་ལྡི་ལི་དོན་གཅོད་ནང་ལ་བསྡད་པ་ཡིན། ག་རེ་ཟེར་དགོས་རེད། ཅིག་སྐབས་དེ་དུས་འཛམ་བུ་གླིང་ཚང་མའི་ནང་ལ་ནད་ཡམས་དེ་ཁྱབ་པའི་ཁ་ཐུག་ཅིག་འཁེལ་བྱས། ཨ་ནི་མི་སྣ་ཐུག་འཕྲད་བྱེད་ཡ་དང་ཕྱི་འགྲོ་བྱེད་ཡ་དེ་ཞེ་པོ་ཅིག་ཉུང་ཉུང་ཆགས། ལས་ཁུངས་ནང་ལ་རྟག་པར་ད་ཡོང་དགོས་པ་མ་རེད། ཡོང་པའི་སྐབས་ལ་ཡོང་དུས་ཕའིལ་དེ་འདྲའི་ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་ལྟ་ཡས་གོ་སྐབས་དང་དེ་རག་སོང་། དེ་རག་དུས་ཙམ་པ་རྒྱ་གར་གཞུང་ལ་ཡར་ཞུ་གཏུག་གནང་ཡས། ཐ་ན་ཆུང་ཙག་ཆུང་ཙག་ང་ཚོ་60་རེ་གྲངས་དེ་བ་ལ་ཕྱི་རྒྱལ་ལ་སྤུ་གུ་མང་པོ་བཏང་གནང་འདུག་ག་སུད་སི། ནོར་ཝེ། ཌེན་མཱག་སུའི་ཌེན། ག་ས་ག་ལ། ད་དེ་དུས་ང་ཚོ་IC་དེ་ཚོ་འགོ་ཚུགས་ཐོག་མ་རེད། Foreign Exchange ཟེར་དེ་ཚོ་རྒྱ་གར་ནང་ལ་དཀོན་པོ་ཞེ་པོ་ཅིག་རེད། ཌོ་ལར་ཉོ་དགོས་བྱུང་ན། ཨ་ནི་Exit Permit་ཚུར་ཡོང་ངེས་ཀྱི་Return བཀའ་འཁྲོལ་ཡོད་དགོས་པའི་ལམ་ལུགས་ད་ལྟ་ནང་བཞིན་ཡོངས་གྲགས་ཆགས་སྟབས་བདེ་པོ་འདི་ད་ཆགས་ཡོད་མ་རེད་དེ། དེ་གི་ཁྲིམས་འདི་སྔ་མ་ནས་ཡོད་བསྡད་པ་ཡིན་དུས་ཙམ་པ་དུས་ཚོད་ཐོག་ལ་ཆུང་ཙག་ཆུང་ཙག་ལས་བཀའ་ཡིག་གནང་པ་དང་མར་དོན་གཅོད་ལ་བཀའ་མངགས་གནང་བྱས་འགྲོ་སྟངས་བཟང་དགོས་དེ་ཚོ་ཞེ་པོ་ཞིབ་ཚགས་པོ་གནང་ཤག་བྱེད་དུས་ཙམ་པ་ང་རང་ཚོ་ཚང་མས་དགོངས་པ་ཡག་པོ་ཅིག་བཞེས་ནས་ཕྱི་བལྟས་ཅིག་ལོག་བྱས་བལྟས་པ་ཡིན་ན། 59་འབྱོར་བ་རེད། ད་60་ཐམ་པ་ནས་ལས་ཀ་འགོ་བཙུགས་པ་ལ་ཆ་བཞག་པ་ཡིན་ན། གཞན་དག་གི་གནས་ཚུལ་ལྟ་མ་དགོས་བྱས་ང་རང་ཚོ་གཞིས་ཆགས་དང་སློབ་གྲྭ་དང་དགོན་པ་དང་དེ་ཚོའི་གནས་སྟངས་ཅིག་གཟིགས་པ་ཡིན་ན། 60་ནས་70་བར་དུ་ལ་ཧ་ལམ་ལས་ཀ་དེ་ཚོ་ཚང་མ་འགོ་བཙུགས་ལག་བསྟར་གནང་། སྒྲོམ་འདྲ་པོ་དེ་ཆ་ཚང་བླངས་བྱས། བྱེད་ཆོག་ཆོག་འདྲ་པོ་ཅིག་དེ་འདྲས་ཀྱི་ཅིག་བྱེད་ཀྱི་འདུག་བ། ཨ་ནི་70་དོན་གྲངས་དེ་བ་ནས་དེ་ག་ལ་ལྷན་པ་འདྲ་རྒྱབ་ཡར་རྒྱས་བཏང་དེ་བྱས། 80་གྱ་གྲངས་དེ་བ་ནས་ཧྲ་ཏག་ཏག་འདྲ་ཅིག་སྒྲོམ་གོ་ཆ་ཚང་ཆགས་བསྡད་པ་ཅིག་ང་ཚོ་གཞུང་ཞབས་ལ་ཡར་ཐོག་མར་འཛུལ་ཡོང་པའི་སྐབས་ལ་རྡ་རམ་ས་ལའི་མི་ཐོག་རྒན་པ་ཚོས་ཡ་གི་མོ་ཊི་མོལ་ལ་ལས་ཁུངས་ཚུགས་པའི་གནས་སྟངས་དེ་ད་གོ་ཐོས་རེད་མ་གཏོགས་མིག་མཐོང་ཡོད་མ་རེད་བ། ང་ཚོ་འདི་བ་སླེབས་དུས་གང་ཅི་ཅི་ཤོང་ས་ཁང་གཟིགས་བྱས། ཅིག་ལས་ཁུངས་ཚང་མ་ཆེ་ཆུང་དང་ཡག་ཉེས་ལ་མ་ལྟོས་པའི་བསྡད་ཆོག་ཆོག་དང་ཅིག་འདུག་ད་ཀམ་པུ་ཊར་དང་ཟེར་མཁན་དེ་ཚོ་ཡོད་ཡོད་མ་རེད་དེ། ལྕགས་པར་དེ་ཚོ་སླེབས་བྱས་གང་ལྟར་ད་ལྟའི་དེ་ཁང་པ་དེ་གཏོར་ཚར་འདུག་ཨ་མ་ན་ཀོ་ཊི་དེ། དེ་སྔ་མ་ཡིན་ན་དེ་དྲན་རྟེན་རབ་བྱས་བཞག་ཡས་ཀྱི་བཀའ་མོལ་བྱས་ཡོད་རེད་དེ། དེ་ཁོ་འཁྱོག་ཡོད་ས་མ་རེད་པ། ལོ་མང་པོ་ཕྱིན་ཙང་། འོ་དེའི་ནང་ལོགས་ལ་ལས་ཁུངས་གསུམ་བཞི་ལྔ་ཅིག་ཚུགས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་དང་། ཆོས་དོན་དང་ནང་སྲིད་དང་བདེ་སྲུང་དང་། ད་ལྟ་ཤེས་རིག་ལས་ཁུངས་ཚུགས་བསྡད་ས་དེ་འོག་ཐོག་དེ་བཀའ་ཤག་ཚུགས་ཀྱི་འདུག་ང་ཚོ་དེ་བ་བཅར་བའི་སྒང་ལ་བྱེད་དུས་དེ་དུས་བོད་གཞུང་གི་མི་སྡེ་པ་གཞུང་གི་སྐུ་དྲག་ཟེར་ནས་མི་འདུག་གཞུང་ཞབས་རྒན་པ་དེ་འདྲའི་མང་པོ་མཇལ་ཡ་འདུག་བ། བྱས་ཙང་པ་ད་ང་རང་ཚོ་ཚང་མ་མི་ཐོག་བརྗེ་པོ་ཐེབས་རེད། བྱས་ཙང་པ་དེ་ཅིག་གཞེན་སྐུལ་ཞུ་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་རོབ་ད་ཅིག་མཐོང་གི་མི་འདུག་ག་རེ་ཟེར་ན་དེ་ཤག་ཨ་ནི་ད་ཕྱག་ལས་གནང་ག་ཕེབས་མཁན་ཚང་མ་གཅིག་ནས་གཟིགས་རྒྱ་ཆེན་པོ་རེད་ཤག་མཐོང་རྒྱ་ཡག་པོ་ཡོད་པ་བྱས། ཨ་ནི་སྤྱི་ཚོགས་ཀྱི་ཤེས་བྱ་དེ་ཕྱུག་པོ་ཡོད་པ་བྱས། ཨ་ནི་དེང་དུས་ཀྱི་ཅིག་འཕྲུལ་ཆས་དང་ང་རང་ཚོ་མ་ལག་གི་ག་རེ་ཟེར་ལས་ཁུངས་ཁག་གི་བེད་སྤྱོད་བྱས་ཚང་མ་ལ་མྱོང་གོམས་འདྲ་པོ་ཞེ་དྲག་ཡག་པོ་ཡོད་པ་ཡིན་དུས་ཙམ་པ། དེ་འདྲས་ཀྱི་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་སྦྱང་དགོས་ཡ་ད་དེ་འདྲ་གང་ཡང་མི་འདུག་བ། ཁྱོད་ཚང་མ་ཧྲ་ཏག་ཏག་རབ་ཅིག་ཕ་གའི་ལས་བྱེད་བསྐོ་བཞག་གནང་བ་དང་ཕྱག་ལས་གནང་ཐུབ་མཁན་ཅིག་དེ་འདྲས་འདུག་ལྷག་པར་དུ་ད་སྦྱོང་བརྡར་རག་པ་འདུག་དེ་འདྲ་ཁ་ཤས་ཁ་ཤས་ཡོང་གི་རེད་བ། ང་ཚོ་ཡར་འཛུལ་ཡོང་པའི་སྐབས་ལ་གསར་ཐོན་པ་རང་རེད། མཐོ་རིམ་སློབ་གྲྭ་འདྲ་པོ་ཐེབས་ཆག་ཅིག་གྱོན་ནས་ཡར་ཡོང་། ཨ་ནི་རྡ་རམ་ས་ལ་སྒོ་བརྒྱུད་དུས་ག་རེ་ག་རེ་བྱེད་དགོས་ངམ། ཨ་ནི་སྐད་ཆ་བཤད་ཤེས་ཀྱི་མ་རེད། ཨ་ནི་སོ་སོ་ཞེ་ས་འདྲ་ཞུས། ཨ་དགོང་རྒན་པ་ཚོས་ཅིག་གས་གསུང་གི་ད་མ་རེད་དེ་ཞེ་མོ་ཞེ་ས་ཞེ་ས་ནང་སྤྱན་ཆེན་པོ་འདྲ་པོ་བཏང་དུས་ཨ་ནི་ཧ་གོ་དང་སོ་སོའི་ནོར་བ་དེ་དེ་འཚེར་པོ་འདྲ་པོ་ཅིག་ཡོང་གི་ཡོད་ཅེས་ཞུས། ད་དེ་ཤག་དེ་འདྲས་ད་བསྡད་དུས་ང་ཚོ་གཅིག་གིས་གཅིག་ལ་འཚེར་དགོས་ཡ་དེ་འདྲ་ནི་ག་གེ་མི་འདུག་ལས་ཁུངས་ཁག་ལ་འགྲོ་དུས་སྐུ་ངོ་དྲུང་ཆེ་རྣམ་པ་ཚོ་ནི་གཞོན་ཤོས་ཤ་སྟག་རེད་ཤག་དངོས་གནས་ཕོ་གསར་སྟག་འདྲ་བོ། ད་རྣམ་པ་ཚོ་ད་གཞོན་ཤོས་ཤ་སྟག་རེད་འདུག་ང་། ད་དེ་ག་ཚོད་ཅིག་གིས་ང་ཚོའི་གི་ག་རེ་ཟེར་དགོས་རེད། བོད་སྤྱི་པའི་སྒྲིག་འཛུགས་དང་བོད་མིའི་འཐབ་རྩོད་ཟེར་ནས་མི་འདུག་དེ་རྒྱུན་འཁྱོངས་བྱེད་ཡ་དེ་ལ་མ་གས་ཆག་རུ་མ་ཤོར་བ་བྱས་བྱས་མ་ཞེ་པོ་ཅིག་ཚོགས་པོ་བྱས་རིམ་པ་བརྒྱུད་བྱས་མ་མཐུད་ཐུབ་པ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་བསམ་གྱི་འདུག་དེ་རླབས་ཆེན་ཞིག་རེད་བསམ་གྱི་འདུག་འགྱུར་འགྲོས་མང་པོའི་ནང་ལ་སྤྱི་ཚོགས་མང་པོའི་ནང་ལ་རྙོག་དྲ་མང་པོ་ཡོང་གི་ཡོད་རེད་པ། བྱས་ཙང་པ་ད་ལྟ་ང་ཚོ་ད་འགྱུར་འགྲོས་ཆེ་ཤོས་ཅིག་2011ལ་བྱུང་བ་རེད་པ། དེ་དུས་སོ་སོ་རྐུབ་གྲལ་ནང་ལ་བྲིས་བསྡད་མཁན་ནང་ལ་ཚུད་བསྡད་ཡོད་རེད། ང་ད་ད་གིན་སྐུ་ངོ་ཞིབ་གསུངས་སོང་དེ། ང་དུས་དང་རྣམ་པ་ཀུན་ཏུ་ད་ལྟའི་རྒས་ཡོལ་ཕྱིན་ནས་ང་ལས་བྱེད་ཅིག་བྱས་མྱོང་། ལས་བྱེད་ཅིག་ཡིན་བསམ་པ་འདི་ང་རང་ལ་སྤོབས་པ་ཡང་ཡོད་ལ་དུས་ཀུན་ཅིག་བསམ་གྱི་འདུག་ད་ལྟ་ཡིན་ནའི་གཉིད་ལམ་ནང་ལ་མཚམས་མཚམས་སྔ་མ་ལས་ཀ་བྱས་པའི་ང་ལྷག་པར་དུ་ཡི་ཆིབས་བསྒྱུར་དེ་འདྲ་གནང་དུས་ཏོག་སེམས་ནང་ལ་དངངས་སྐྲག་འདྲ་ཞིག་ཡོད་རེད་པ། དེ་འདྲ་ཡང་སེ་འཁོར་བསྡད་ཅིག་མ་གཏོགས་བཀའ་བློན་བྱས་པ་ཡིན་བསམ་ཡས་ཀྱི་དེའི་བསམ་བློའི་བག་ཆགས་ནང་ལ་ཞེ་དྲག་ཡོང་གི་མི་འདུག་དེ་དུ་བ་བཀའ་ཟུར་འདྲ་པོ་ཞིག་བྲིས་ཅིག་བྱེད་དུས་དེ་མ་བདེ་ཤུགས་ཤུགས་འདྲ་ཅིག་མ་གཏོགས་དེ་གས་ཡོང་གི་མི་འདུག་བྱེད་དུས་བཀའ་བློན་དང་ཟེར་མཁན་དེ་ཚོ་ད་ལམ་ལུགས་མང་པོ་ཅིག་གི་ནང་ནས་ཆབ་སྲིད་པ་ཆགས་ཚར་བ། ཡ་གིར་སླེབས་དུས་ཙམ་པ་ཆབ་སྲིད་ཀྱི་ཐག་གཅོད་བྱེད་ཡིན་དང་ཆབ་སྲིད་དབང་ཆ་ཡོད་མ་གཏོགས། ཞེ་པོ་ཅིག་གི་སྒྲིག་གཞི་དང་ཁྲིམས་དང་དེ་ལ་བསྟུན་བྱས་ཕྱག་ལས་གནང་མ་དགོས་མཁན། ད་ད་ལྟ་རྣམ་པ་ཚོ་ཚང་མ་གཞུང་གི་ཅིག་རྩ་བའི་ལས་བྱེད་ཚང་མ་ལ་བླང་དོར་སྒྲིག་གཞི་ཡོད་པ་གང་ཞིག་ལ་ཨ་ནི་ཅིག་ཁྲིམས་སྒྲིག་མང་པོ་ཅིག་ཡོད་པ་ཡིན་དུས་དེ་ཚོ་གཙུག་ཏུ་བཀུར་ནས་ད་ལས་ཀ་བྱས་པ་ཡིན་ན་ཨ་དེ་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཁ་ཆག་སྣ་རལ་མང་པོ་ཡོང་ཡས་ཀྱི་གནས་སྟངས་འདྲ་པོ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་བྱེད་དུས་ངས་ནམ་རྒྱུན་དུ་བ་ནང་ཚ་འདྲ་པོ་ལས་བྱེད་གཞོན་པ་ཚོ་ཐུག་དུས་ང་དེ་འདྲ་སྐད་བཤད་ག་ཤོག་ཟེར་མཁན་ཡོད་མ་རེད་ལ། རེ་ངས་བྱུང་བ་ཡིན་ནའི་ངས་ད་ག་ལབ་དགོས། གཞུང་ཞབས་ཟེར་མཁན་དེ་དེ་སྔ་ཡིན་ན་སྲི་ཞུ་བ་ཟེར་ལབ་པ་རེད་བ། དེའི་གི་སྔ་མོ་སྔ་མོའི་མི་ཚོས་ལྟ་གྲུབ་ཟེར་བ་རེད། བསམ་བློ་བཏང་ཕྱོགས་དེ་ག་རེ་ལབ་གི་འདུག་ཟེར་ན། རྒྱོབ་ཟེར་ན་ཕར་ངོས་ལས་རྒྱབ་ཐུབ་པ་དང་མཆོངས་ཟེར་ན་དམྱལ་བ་ལས་མཆོངས་ཐུབ་པ་ཅིག་དགོས་ཀྱི་རེད། ལས་བྱེད་ཟེར་མཁན་དེ་བསམ་བློ་བཏང་ཕྱོགས་དེ། ད་ང་ཚོ་ཚང་མས་རང་གཞན་རོགས་གསུམ་སུ་ཡིན་ནའི་སོ་སོ་པ་ཕའི་མགོ་སྒང་ལ་ད་རྒྱབ་ཐུབ་མཁན་ཧ་ལམ་ཡོད་མ་རེད་དེ། བསམ་བློའི་རྨང་གཞི་དེ་འདྲས་ཅིག་འཁྱེར་ནས་གང་ལྟར་སྤྱི་པའི་མི་ཅིག་བྱས་ནས་བསྡད་དགོས་དེ་གལ་ཆེན་པོ་ཡིན་པ། དེ་ལྷག་པར་དུ་ལས་བྱེད་ཚང་མའི་དགོངས་པའི་ནང་ལ་བཅང་དགོས་ཡ་ཅིག་རེད་བསམ་གྱི་འདུག་གཞུང་ཞབས་བྱས་ལས་བྱེད་བྱས་པའི་མཇུག་གུ་ སྤྱི་པའི་ལས་ཀ་བྱེད་མཁན་རང་བྱེད། བོད་སྤྱི་པའི་ལྷག་པར་དུ་ངས་དེ་བ་ལབ་བསྡད་ཀྱི་ཡོད། ད་མི་གཅིག་བྱེད་དུས་ད་ཡག་པོ་རེད་བ། ལོ་གཞོན་པ་ཚོས་མ་གིའི་སི་ཊི་རིཊ་སྒང་ལ་ཐོན་རྫོང་ཁ་བརྐྱངས་དཀའ་ལས་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། ཡག་པོ་རེད་དེ། བོད་མིའི་འཐབ་རྩོད་ཀྱི་འགན་གཙོ་བོ་འཁྱེར་མཁན་དེ་སྐེད་པ་བགྲངས་ནས་ལས་ཀ་བྱེད་མཁན་དེ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་རེད། སྒྲིག་འཛུགས་འདི་སྦོ་ལུག་པ་ཡིན་ན་སྐད་རྒྱག་ས་ག་གེ་རག་མ་རེད་བསམ་གྱི་འདུག་འདི་སྐེད་པ་བགྲངས་བྱས་ལས་ཀ་བྱེད་མཁན་དེ་ཕྱི་ལོགས་ནས་མིས་མངོན་གྱི་ཡོད་ན་འདྲ་མེད་ནའི་འདྲ། བསྟོད་ཀྱི་ཡོད་ན་འདྲ་མེད་ན་འདྲ། དེ་ང་ཚོ་ཡིན་བསམ་པའི་སྤོབས་པ་དེ་དགོས་རེད་ལ་དཀའ་ལས་དེ་རྒྱབ་ཀྱི་ཡོད་རེད་ཚང་མས་ཀྱི། དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སོ་སོ་སྤྱི་པའི་མི་ཅིག་ཡིན་བསམ་པ་རེད། ངོ་ཤེས་པ་སུ་ལ་ཡིན་ནའི་ཡོང་གི་རེད་སྒེར་གྱི། དཔེ་བཞག་ན་སོ་སོ་སྐྱེས་ཁུངས་འདྲ་པོ་ཡིན་ན་སྐྱེས་ཁུངས་ལ་གདམ་ག་ག་གེ་ཡོད་མ་རེད། སྐྱེས་ཡོང་དུས་སུའི་ནང་ལ་སྐྱེས་འགྲོ་ཡོད། སུ་འདྲ་ཅིག་གི་སྐྱེས་འགྲོ་ཡོད། ཡིན་ནའི་དེ་སོ་སོ་སྐྱེས་ཁུངས་དེ་ལ་སྤོབས་པ་བྱས་ནས་འགྲིག་གི་རེད་བསམ་གྱི་འདུག་ངས། ཡིན་ནའི་ཞེན་ཁོག་བྱེད་ས་དེ་མ་ནོར་བ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ཞེན་ཁོག་དེ་སུ་ལ་བྱེད་དགོས་རེད་ཟེར་ན། ལས་བྱེད་ཅིག་ཡིན་པའི་ཆ་ནས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་དེ་ལ་ཞེན་ཁོག་བྱས་པ་ཡིན་ན་ནམ་ཡང་ནོར་གྱི་མ་རེད་བསམ་གྱི་འདུག་འདི་བསམ་བློ་བཏང་ཕྱོགས་དེ་མ་ནོར་བ་ཅིག་བྱུང་པ་ཡིན་ན། སོ་སོ་སྒེར་གྱི་ཅིག་དགའ་པོ་ཉེ་པོ་དང་དེ་ཏན་ཏན་ཡོང་གི་རེད། སུ་ལ་ཡིན་ནའི་ཡོང་ཆོག་གི་རེད་ལ། དེ་ཡོང་གི་རེད། ཁོ་སྒེར་གྱི་དེ་རེད་མ་གཏོགས་སྤྱི་པའི་དེ་མཉམ་དུ་འབྲེལ་ནས་གནས་སྟངས་དེ་གལ་ཡོད་མ་རེད་པ། བྱེད་དུས་དེ་འདྲས་ཅིག་ཞུས་ན་བསམ་བྱུང་། གཙོ་བོ་འདི་ད་ལས་བྱེད་དང་སྤྱི་པའི་མི་ཅིག་ཡིན་པའི་ཆ་ནས་དྲང་བདེན་བྱེད་དགོས་ཡ་དེ་དྲང་པོ་དྲང་བཞག་ད་མ་ཤེས་པ་བྱས་དེ་འདྲ་གི་ནོར་འཁྲུལ་ཕྱིན་པ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་སུ་ལ་ཡིན་ནའི་ང་ཚོ་ཚང་མ་ཅིག་ག་རེ་ཟེར་དེ་མཇུག་མ་ཡང་ཅིག་ནོར་བ་དེ་ཤེས་པ་ཡིན་ནའི་ཞེ་པོ་ཅིག་བློ་འགྱོད་དང་དེ་བྱེད་དགོས་ཡ་གལ་ཡོད་མ་རེད། མ་ཤེས་པ་ནོར་བ་རེད། དེ་སུ་ལ་ཡིན་ནའི་ཡོང་སྲིད་པ་ཅིག་རེད་པ། ཤེས་བཞིན་དུ། བསམ་བློའི་ནང་ནས་ཤེས་ཀྱིན་ཤེས་ཀྱིན་ལ་ཅིག་དགའ་མི་དགའ་མདོག་དང་ཅིག་ཉེན་ཁ་ཕྱོགས་ལྷུང་བྱས་བཟོ་འདྲ་པོ་གནང་པ་ཡིན་ན་ད་ཡོད་ཀྱི་མ་རེད་ལ་རྒྱུ་འབྲས་ལས་འགྲོ་གི་མ་རེད་པ། ལྷག་པར་དུ་ད་དེ་ཉིན་དགོང་ཁ་ང་ཚོ་ཚང་མ་ནང་པ་སངས་རྒྱས་པ་ཡིན་པའི་ཁུལ་ཡིན་དུས་ཙམ་པ། དེ་ཅིག་ཁ་ཐུག་དེ་གཞན་དག་གིས་ཤེས་མ་ཤེས་ཚོར་མ་ཚོར་དེ་འདྲ་གི་གནས་སྟངས་མ་རེད་བསམ་གྱི་འདུག་དེ་བྱེད་སྒོ་དང་དེ་སོ་སོ་སོ་འཁྱེར་འགྲོ་དགོས་ཀྱི་གནས་སྟངས་དེ་སོགས་རེད། ཡིད་ལ་བཅངས་བྱས་ནི་དྲང་པོ་དྲང་བཞག་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དྲང་པོ་དྲང་བཞག་དང་བདེན་པ་བདེན་ཐུག་གི་ལས་ཀ་བྱས་པ་ཡིན་ན་འཇིགས་ཞུམ་བྱེད་དགོས་ཡ་གལ་གལ་ཡོད་མ་རེད་བསམ་གྱི་འདུག་བཀའ་བློན་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ། ཁོ་ཚོ་ཆབ་སྲིད་པ་རེད། ཁོ་ཚོ་བཀའ་བཏང་མཁན་དེ་བཏང་གི་རེད། ལས་བྱེད་ཟེར་དུས་ཙམ་པ་ཁོ་ཚོ་ལ་ཁ་གཏད་བཅག་ནས་དཔེ་དེ་འདི་བྱེད་ཟེར་གི་ཡོད་མ་རེད་དེ། ང་ཚོ་ལས་བྱེད་པའི་འགན་དེ་ཁྲིམས་དང་མཐུན་པ་དང་ཆོག་དང་མ་ཆོག་གི་ས་མཚམས་དེ་ནང་ལ་བསྡད་ནས་ཨ་ནི་ཕ་གིར་རྒྱུས་ཡོད་རྒྱུས་མེད་བྱེད་དགོས་དེ་གལ་ཆེན་པོ་རེད་བསམ་འདུག་བཀའ་བློན་གསར་པ་ཅིག་ཕེབས་སོང་ན། དེ་དེ་འདྲ་མ་རེད་ད། དེ་འདྲ་གནང་དགོས་ཀྱི་ཡོད་རེད། སྒྲིག་གཞི་དེ་དང་འགལ་གྱི་རེད་ཟེར་ཏེ་ཞུ་ཐུབ་ཡས་ཀྱི་སྤོབས་པ་དང་བློ་ཁོག་དང་དེ་དགོས་རེད་བསམ་གྱི་འདུག་བཀའ་བློན་ཕྱི་ལོགས་ནས་ཕེབས་ཀྱི་ཡོད་རེད། སྒྲིག་འཛུགས་དེའི་ནང་ལ་གསར་པ་ཕེབས་ཀྱི་ཡོད་རེད། ཡིན་ནའི་དེ་ཞུས་པའི་མཇུག་གུ་མཐའ་མའི་ཐག་གཅོད་དེ་བཀའ་བློན་གནང་པ་ཡིན་ན་དེ་འགྱོད་པ་ཁྱོན་ནས་ཡོད་མ་རེད་བསམ་འདུག་ལས་བྱེད་དེ་ལ། དེ་མ་ཞུས་པ་བྱས་མཇུག་གུ་ཏག་ཏག་མ་ཕྱིན་མེད་ན་ཨ་ཁ་དེ་དུས་ད་ངས་ཅིག་ལྷང་ཙེ་ཅིག་རྒྱུས་ཡོད་ཙང་ཞུས་ཡོད་ནས་ཡག་པོ་བྱུང་ཤག་བསམ་པ་རུ་དྲན་པ་ཡིན་ན་ད་ཏོག་ཙམ་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་རེད་བ། བྱས་ཙང་པ་དེ་རིགས་འདི་ངེས་པར་དུ་ཅིག་གང་ལ་ཡ་ཞུས་ན་ཁ་ལོག་རྒྱབ་པ་དང་དེ་ཅིག་ག་རེ་ཟེར་བ་རེད། དེ་ཁྱོན་ནས་མ་རེད་བསམ་གྱི་འདུག་དངོས་ཡོད་གནས་ཚུལ་ཅིག་རྒྱུས་ཡོད་རྒྱུས་མེད་དང་མཐུན་དང་མ་མཐུན་ཁྲིམས་དང་ཨ་ནི་སྤྱི་པའི་ཐོག་ལ་ཁེ་ཕན་ཡོད་དང་མེད་དེ་གསར་པ་ལ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། རྒྱུས་བྱས་ཏེ་ལས་བྱེད་པའི་འགན་རེད་པ། དེ་ཡིན་དུས་ཙམ་པ་ངེས་པར་དུ་ཞུ་ཐུབ་པ་དང་དེ་རེད་དགོས་ཀྱི་རེད་བསམ་བསམ་འདྲ་ཞིག་བྱེད་དུས་རྣམ་པ་ཚོ་གནང་ཡིན་གནང་དགོས་རེད། དེ་འདི་དྲུང་ཆེ་གསུངས་སོང་། ད་གཙོ་བོ་གཞུང་ཞབས་སྲི་ཞུ་བ་ཚང་མ་ལྷག་པར་དུ་དེ་ས་གནས་ལ་ཡོད་པའི་རྣམ་པ་ཚོ་ཚང་མ་ད་མི་མང་དང་པ་དེ་ཁ་ཐུག་དེ་གདོང་ལེན་གནང་མཁན་གྱི་ཨ་ནི་སྲི་ཞུ་བ་ཅིག་ཆགས་ཡིན་པ་ཡིན་དུས་ཙམ་པ་ང་རང་ཚོ་ཚང་མ་མི་མང་གི་ཞབས་ཕྱི་ཞུ་མཁན་རེད། ད་དེ་སྔའི་ཅིག་ང་ཚོའི་ལམ་ལུགས་ནང་ལ་ཅིག་དཔོན་པོ་དང་གཡོག་པོའི་སྐད་ཆ་ཚིག་དེ་ཚོ་སྙན་པོ་ཞེ་དྲག་ཡོད་མ་རེད་དེ། དོན་ལ་སྲི་ཞུ་བ་ཟེར་དུས་གང་ལྟར་ཅིག་མི་མང་གི་ཞབས་འདེགས་ཞུ་མཁན་ཨིན་ཇི་ནང་ལ་སི་ཝིལ་སར་ཝེན་ཊི་རང་ཟེར་གྱི་འདུག་ད་ཡིན་ནའི་སར་ཝེན་ཊི་ཟེར་དུས་ང་ཚོ་ལས་བྱེད་ཚང་མའི་སེམས་ནང་ལ་དེ་ཏོག་ཙམ་བདེ་པོ་ཡོད་མ་རེད་དེ། ང་ཚང་མས་ཤེས་ཀྱི་རེད་གང་ཅི་ཞུ། དེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཐོག་མར་ཕེབས་དུས་ལས་བྱེད་ཚོ་ལ་བཀའ་སློབ་གནང་རྗེས་དེ་བཀའ་གནང་བ་ཟེར་བ། ང་དེ་དུས་ཕྱོགས་དེ་ཅིག་ལ་འཁེལ་རྗེས། འཁེལ་མ་སོང་སྟེ་རིན་པོ་ཆེ་ཁྱེད་རང་ཚོ་གཞུང་ཞབས་ལས་བྱེད་ཚོ་ཚང་མ་གཡོག་པོ་རེད། ཚིག་འདི་ད་རིན་པོ་ཆེ་ཨིན་ཇི་ནང་དེ་ཟེར་ཡིན་གྱི་རེད་བ། ཐག་གཅོད་བྱེད་མཁན་འདི་ཆབ་སྲིད་པ་ཚོ་བྱེད་ཀྱི་རེད་ཟེར་བཀའ་ཤག་གནང་རེད། དེ་ལས་བྱེད་ཚང་མ་འདོད་པ་ཁྱོན་ཕྱིན་མི་འདུག་ང་ཚོ་ལན་འདི་འདྲ་ཟེར་གྱི་འདུག་ངས་རིན་པོ་ཆེ་ལ་ཞུ་མྱོང་ནང་ཚགས་བྱས་རྗེས། ད་རིན་པོ་ཆེ་སོ་སོ་དགེ་རྒན་དགེ་ཕྲུག་གི་དེ་ཡོད་རེད་ལ་ནི། ཅིག་ཕྱག་ལས་མཉམ་དུ་ཞུས་པའི་གི་དེ་ཡིན་དུས་ཙམ་པ་དེ་འདྲའི་འཚེར་དགོས་ཡ་མེད་དུས། ད་གཡོག་པོ་དོན་དག་གང་ལ་གཡོག་པོ་རེད་བ། མི་མང་གཡོག་པོ། ཡར་བདམས་བྱས་མི་མང་གིས་ཡོང་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོའི་གཡོག་པོ་རེད། ང་རང་ཚོ་གཞུང་ཞབས་ཞུ་ཡུལ་ནས་མར་བསྐོ་བཞག་གནང་བྱས་མི་མང་ལ་ཨ་ནི་ཞབས་འདེགས་ཞུ་ག་བཏང་པ་དེ་ད་མི་མང་གི་བདེ་སྡུག་སེལ་དགོས་མཁན་ཡིན་དུས་དོན་དག་གང་ལ་དེ་རེད། དེ་ཡིན་ནའི་ད་ང་ཚོ་ཚིག་སྙན་པོ་རབ་ཅིག་བྱས་རྗེས་སྲི་ཞུ་བ་དང་མི་མང་ཞབས་འདེགས་ཞུ་བའི་ཚིག་དེའི་ཐོག་ནས་དངོས་གནས་ཞུ་ཐུབ་པ་ཅིག་མ་གཏོགས། ང་དཔོན་པོ་ཡིན་བསམ་པ་རེད། ང་གཅིག་བལྟས་ཟེར་ཏེ་གཞིས་འགོ་ཟེར་དུས་སྦོམ་པོ་བྱེད་ཡས་ཀྱི་རྐུབ་བཀྱག་སྒང་བསྡད་ནས་མི་ཅིག་ཡར་གཅིག་བདེ་སྡུག་རབ་ཞུ་ག་ཡོང་མཁན་ཡོད་ནི། ཨ་ནི་གཅིག་བླངས་བཞག་མཁན་བཟོ་རབ་དང་དེ་འདྲས་དེ་སྔ་ང་ཚོ་རྒན་པ་ཚོ་ལ་བལྟས་བསྡད་ཡོད་རེད། ད་གོམས་གཤིས་དེ་ང་ཚོ་དུ་བ་བཅས་པའི་སྒང་ལ་ཡོད་འདུག་སྤོ་སྤོ། དེ་ཚོ་མཛུབ་གུ་ཅིག་དང་གཡུག་ནས་ཆུས་ཆུས་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་གོམས་གཤིས་དེ་ཡོད་རེད། དེ་ཞེ་པོ་སྡུག་ག་དེ་འདྲ་གང་རེད་མི་འདུག་བྲིས་ཡོང་དུས། དེ་ཁོ་རང་ཚོ་ལ་གོམས་གཤིས་འཇགས་བྱས་གནང་བསྡད་པ་རེད་མ་གཏོགས་ཅིག་མི་དང་མི་ཐུག་བྱས་ཕྱག་ལས་མཉམ་དུ་ཞུས་པ་ཡིན་ན་དེ་དགོངས་པའི་ནང་ལ་དེ་འདྲ་ཡོད་པ་དེ་འདྲ་དབྱེ་འབྱེད་བྱས་བྱས་མཐོང་ཆུང་བྱས་པ་བཟོ་འདྲ་དེ་ལྟར་རེད་མི་འདུག་ད་ཡིན་ནའི་ད་ལྟའི་སྤྱི་ཚོགས་ཀྱི་ཁོར་ཡུག་ནང་ལ་དེ་འགྲོ་གི་མ་རེད་པ། རྣམ་པ་ཚོས་ཤེས་ཀྱི་རེད་པ། གཞིས་ཆགས་ཁག་ནང་ལ་མི་མང་ཚོ་གཅིག་བྱས་ན་སྟབས་བདེ་པོ་རེ་ཅིག་རེད། ཕྱག་ལས་ཞབས་ཞུ་ཡས་དེ་གཅིག་བྱས་ན་རྙོག་འཛིང་ཆེན་པོ་རེ་ཅིག་རེད་པ། དེ་ཤ་ཨ་ནི་མང་ཚོགས་དེ་སྔ་མའི་མང་ཚོགས་དང་འདྲ་གི་མ་རེད་པ། ག་རེ་བཀའ་གནང་པའི་ནང་ལོགས་སུ་ལོགས་སུ་ཞུ་གི་མ་རེད་པ། བྱས་ཙང་པ་དེ་གཞིས་འགོ་ཚོ་ལ་ཏོག་ཙམ་སྐུ་ངལ་ཅིག་ཏན་ཏན་ཡོད་རེད། གཟབ་གཟབ་བྱས་བྱས་མར་བཀའ་གནང་དགོས་ཡ་དང་འགན་འཁྱེར་དགོས་ཡ་དང་དྲང་པོ་དྲང་བཞག་མ་བྱས་པ་ཡིན་ན་ཁོ་ཏག་ཏག་ཅིག་ཡོང་གི་མེད་པ་དེ་ད་ཚོར་དགོས་ཡ་རེད་ཅིག་ཡིན་པ་ཡིན་དུས་ཙམ་པ་དེ་ངེས་པར་དུ་བཅང་དགོས་རེད་བསམ་གྱི་འདུག་དགོངས་པའི་ནང་ལ། ད་ཕ་གིའི་སྐྱོན་འཛུགས་འདྲ་པོ་ཅིག་བྱེད་མཁན་མ་བྱུང་བྱུང་ན་འགྲིག་པ་རེད་བསམ་པའི་དེ་འདྲའི་གི་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ལྷོད་ཡངས་འདྲ་པོ་གནང་དེ་འདྲའི་གནང་གི་མ་རེད་ལ། དེ་འདྲའི་བྱས་པ་ཡིན་ན་ཨ་ནི་ད་སྤྱི་པའི་ལས་ཀ་ལ་འཐུས་ཤོར་ཡ་རེད་ཅེས་རེད་པ། བྱེད་དུས་མཐའ་མ་འདྲ་པོ་དེ་ངས་རྡོག་རྡོག་ཞུ་ཡ་དེ། ད་སྐྱབས་མགོན་རིན་པོ་ཆེ་ངོས་ནས་དགུང་ལོ་ད་རྣམ་པ་ཚོ་ཁ་སང་དེ་མཇལ་ཁ་བཅར་འདུག་པ། ང་དེ་དགོང་དག་རྟག་པར་ཞེ་ད་བོད་མིའི་སྒྲིག་འཛུགས་ཀྱི་བརྙན་འཕྲིན་དང་དེ་བ་གནས་ཚུལ་རབ་མང་པོ་མེད་ཙང་ཆུ་ཚོད་ལྟ་ཐུབ་ན་ངེས་པར་དུ་ལྟ་ཐུབ་པ་རེད་ཞེས་འབད་བརྩོན་བྱེད་ཀྱི་ཡོད་པ། ཁྱེད་རང་ཚོ་ཚང་མ་མཇལ་ཁ་གནང་བྱས་རྒྱལ་བ་རིན་པོ་ཆེ་རྒྱལ་གླུ་བཏང་སོང་འདུག་པ། ག་རེ་ཚོར་སོང་རྒྱལ་གླུ་བཏང་ཡས་དེ། ངས་ད་ལྟ་མཇལ་མང་ཞུ་མཁན་རྟག་པར་རེ་ཞིག་རྡ་རམ་ས་ལ་མང་པོ་ཞིག་འདུག་སློབ་གྲྭ་ཕྲུ་གུ་ཚོ་ཁག་འདུག་བོད་མི་འདུག་གྲྭ་པ་འདུག་ཕྱི་རྒྱལ་མི་ད་ལྟ་ཨ་ལས་ཕར་གཡུག་ཞོག་ཁྱེད་རང་ཚོ་ས་གནས་ཀྱི་འགན་འཁྱེར་མཁན་ཚང་མ་ལ་རྒྱལ་གླུ་བཏང་སོང་དུས་ཚོར་བ་རུ་ག་རེ་སླེབས་ན་བསམ་ང་རང་འཇུག་གོ་བསམ་བཏང་དུས། བོད་སྤྱི་པའི་འགན་འཁྱེར་མཁན་དེ་ཁྱེད་ཚོ་རེད་གསུངས་པ་རེད་བསམ་གྱི་འདུག་ད་ང་རའི་བསམ་བློ་བཏང་ཕྱོགས་གཅིག་གི་ནང་ལ་ཁྱེད་ཚོ་རྒྱལ་གླུ་ཧྲ་ཏག་ཏག་ཅིག་བཏང་ཡང་བཏང་ཚུལ་ལ་དངོས་གནས་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ཕོ་བྲང་ནང་ལ་མི་རུག་རུག་མཇལ་ཁ་ཞུ་མཁན་ལ་རྒྱལ་གླུ་བཏང་ཟེར་བ་ང་རའི་མི་ཚེ་ནང་ལ་དེར་མ་གཏོགས་གོ་མ་མྱོང་། ཞུ་བསམ་པ་འདི་རྣམ་པ་ཚོས་དགོངས་པ་བཅངས་བྱས། ང་ཚོ་ལས་ཀ་བྱེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་ན་རྐྱང་རྐྱང་རེད། གཞོན་གཞོན་རེད། ཞེ་པོ་ཅིག་ད་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་ཡི་བཅར་ཡོད་རེད། ཚོགས་གཏམ་ཨེ་ཟེར་ཡོད་རེད། དེ་བ་འདྲ་མི་འདྲ་ད། ད་ཡིན་ནའི་ད་ལྟའི་གནས་སྐབས་དེ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་བ་རེད། དགུང་ལོ་བགྲེས་པའི་བགྲེས་ཚུལ་བཞེས་དང་གནས་སྟངས་དེ་འདྲ་ཅིག་སྒང་ལ་ད་ང་རང་ཚང་མས་ཧུར་ཐག་པ་ཐག་མ་བྱས་ན། དངོས་གནས་འགྲིག་ཡ་མེད་པ་བཟོ་འདྲ་ཅིག་ད་རྣམ་པ་ཚོ་ཁ་སང་མཇལ་ཁ་ཞུ་དུས་ཚོར་བ་དེ་འདྲ་བྱུང་ཡོད་རེད་བསམ་གྱི་འདུག་དེ་ཚིག་གི་ཤུགས་རྒྱབ་བྱས། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་དང་། དེ་ངེས་པར་དུ་བྱེད་དགོས་རེད་བསམ་འདུག་དེ་ནས་ངས་ང་ནམ་རྒྱུན་ཅིག་ག་རེ་ཟེར་བ་རེད། ད་ཁོ་ལས་ཁུངས་ནས་འཁྱུར་ཙང་ཨམ་ཅོག་འདྲ་པོ་དེ་སྟབས་ཚིག་རྒྱབ་མཁྲེགས་པོ་རུ་བྱས་འཛུལ་བསྡད་ཀྱི་ཡོད་ཁུག་ཀྱོག་ལ། ད་ལྟ་སྐུ་ངོ་དྲུང་ཆེས་བཀའ་གནང་དུས་དེ་བ་ས་གནས་ཁ་ཤས་ལ་མཉམ་འབྲེལ་དང་ཁ་ཤས་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་གཅིག་གཉིས་ཐོན་པའི་བཟོ་འདྲ་ཞིག་བཀའ་གནང་སོང་ང་། འདི་དཔེ་བློ་འཚབ་སྐྱེ་གཞི་གི་གནས་ཚུལ་རེད་བསམ་གྱི་འདུག་ང་རའི་ཅིག་མི་ཐོག་ལོ་40ཞེ་གྲངས་དེའི་ནང་ལས་ཀ་བྱེད་དུས་ཆུང་ཙག་དེ་འདྲའི་གཉིས་གསུམ་བྱུང་སོང་། གྲོས་ཤང་དང་གཅིག་ལས་བྱེད་རྒས་ཡོལ་སྒྲོལ་དཀར་ལྷ་མོ་དེ་བྱུང་བ་རེད་དེ། རྒས་ཡོལ་ཕྱིན་ཚར་བའི་མཇུག་གུ་ཞིབ་འཇུག་བྱས་གནས་ཚུལ་ཐོན་རྗེས་རྒན་པོ་ཅིག་དང་ཆ་ཚང་བཅས་ཞིབ་གནང་སོང་། རྒན་ཁང་ཅིག་དང་གཞུང་བཞེས་གནང་ཚང་མ་བྱས་སོང་། གཅིག་གིས་ལས་བྱེད་དམའ་རིམ་དམའ་རིམ་རེད། དེ་བ་ཅིག་ལ་རྩིས་བཞག་ཕྱོགས་དང་ད་ཕོ་ཊོ་ཀོ་པི་བརྒྱབ་རྗེས་སྒོར་མོ་100་200་གི་གནས་ཚུལ་ཅིག་ལ་ལས་བྱེད་སྐྱིད་སྡུག་ནས་གྲོས་ཤང་བཏང་གནང་སོང་། དེ་ག་ཚོད་ཀྱིས་ཅིག་ག་རེ་ཟེར་དགོས་རེད། མཁྲེགས་པོ་དང་དེ་ཡང་བོད་མིའི་སྒྲིག་འཛུགས་ནང་ལ་ལྐོག་ཟ་རུལ་སུངས་གནས་ཚུལ་མེད་ཟེར་བྱས་ང་ཚོ་སྤོབས་པ་དང་ལྡན་པ་དང་ཁ་ཁྱག་ཁྱག་བྱས་བྱས་རྒྱ་གར་འདི་ཚོ་ལ་བཤད་ག་འགྲོ་ཐུབ་ཡས་དང་བཤད་ཀྱི་ཡོད་པ། བྱེད་དུས་ད་དེ་འདྲའི་གི་ལྷག་པར་དུ་ལོ་གཞོན་པ་ཚོ་དེ་འདྲའི་ནང་ལ་དེ་འདྲའི་གི་གནས་ཚུལ་ཐོན་ཡོང་གི་ཡོད་ན་དེ་ངེས་པར་དུ་གཟབ་གཟབ་གནང་དགོས་ཡ་དང་དེ་རེད། ཨ་ནི་གཅིག་ང་རང་ཚོ་བོད་མི་ཚོ་ལ་གོམས་གཤིས་ཐོག་ནས་གཅིག་ཡ་རབས་བཟང་སྤྱོད་ཟེར་གྱི་གཅིག་ཡོད་རེད། གཅིག་འཇགས་བསྡད་པ་ཅིག་འདི་ད་ལྟའི་ཉམས་རྒུད་འགྲོ་བའི་རྟགས་གསལ་པོ་རེད་པ། འདི་ཕངས་པོ་ཞེ་པོ་རེད་བསམ་གྱི་འདུག་འདི་ངེས་པར་དུ་ཡིན་རྣམ་པ་ཚོ་ཕྱག་ལས་གནང་དུས་སོ་སོའི་ད་ཨ་ཅང་འཇོན་མེད་དེ་ལས་བྱེད་གཞོན་པ་དང་ས་གནས་ཀྱི་ཁ་ཐུག་ལས་ཀ་བྱེད་མཁན་ཚང་མ་ལ་མར་ལམ་སྟོན་གནང་ཡས་དང་ཡང་སེ་ཡང་སེ་དྲན་སྐུལ་གནང་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་རྣམ་པ་ཚོ་ལ་ད་གསོལ་འདེབས་དང་ག་རེ་ཟེར་རེད། གཞེན་སྐུལ་འཕར་མ་རོ་ཞུ་ཡས་དེ་འདྲས་ཅིག་ཡིན། དེ་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞེན་སྐུལ་ཡག་ཤོས་དེ་ད་ལྟ་ཊི་བེཊ་ཊི་ཝི་ནང་ལོགས་ལ་ཅིག་འདུག་ང་རང་དྲན་གྱི་འདུག་དེ་དུས་91ལོ་ལ་གནས་སྟངས་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད་པ། འགྱུར་བ་ཆེན་པོ་ཅིག་ཕྱིན་རྗེས་དེ་སྔའི་བཀའ་བློན་རྣམ་པ་ཚོ་ཁུ་ཐུག་གནང་། སྤྱི་འཐུས་ཚོ་ཐུབ་སོ་ལོས་གྲངས་མང་བཏང་། དེའི་མཇུག་གུ་ལ་བཀའ་བློན་ཁྲི་པ་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཚོ་ཕེབས་པའི་སྐབས་ལ་ད་ལས་བྱེད་མང་པོ་ཅིག་གཞོན་གཞོན་རེད། ཨ་ནི་ལས་བྱེད་དང་རྒྱལ་བ་རིན་པོ་ཆེ་བར་དུ་དེ་ལ་ཅིག་ཡང་སེ་ཡང་སེ་སྔ་མ་ནང་བཞིན་ཡང་ཅིག་དེ་བ་ལས་དོན་སྙན་ཞུ་ད་ག་བ་ག་བ་བཅར་ཡ་དང་དེ་ཡོང་གི་ཡོད་མ་རེད་པ། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་གངས་སྐྱིད་སྐྱིད་གཤོངས་ཚོགས་ཁང་ནང་ལ་ད་ལྟ་ཚོགས་ཁང་འདི་འོ་གསར་པ་རེད། དེ་དུས་ད་ལྟ་ཁྲིམས་ཁང་ཚོགས་སྡེ་དེ་ནང་ལ་གདན་འདྲེན་ཞུས་བྱས་བཀའ་སློབ་ཅིག་གནང་རོགས་ཟེར་བྱས་གསོལ་འདེབས་ཞུས། དེ་སྐུ་མདུན་གལ་ཆེན་པོ་གནང་བྱས་རྦད་དེ་བརྗེད་ཐོ་ཅིག་དང་བསྣམས་བྱས་ཨམ་ཕྲག་ནས་བརྗེད་ཐོ་ཅིག་དང་བཏོན་བྱས་བཀའ་སློབ་ཞུ་གནང་སོང་། དེ་ང་ད་ལོ་དུ་བ་ཅིག་ད་ག་ད་ལྷོད་ཡངས་བྱས་བསྡད་བསྡད་དུས་ཙམ་པ་དེ་ཊི་བེཊ་ཊི་ཝི་ནང་ལ་མཇལ་བྱུང་ང་། དེ་93དེ་བ་ཅིག་རེད་ཤག་དེ་ད་ལྟའི་ཡུ་ཊུབ་ནང་ལ་འདུག་རྣམ་པ་ཚོ་ཡང་མཚམས་མཚམས་དུས་ཚོད་རག་པ་ཡིན་ན་དེ་མཇལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཅིག་ལས་བྱེད་ཟེར་མཁན་དེ་བསམ་བློ་བཏང་ཕྱོགས་ག་འདྲ་བྱས་ནས་འཁྱེར་བ་རེད། ཐ་ན་ལས་ཁུངས་ལ་འགྲོ་བའི་སྐབས་ལ་ཀུན་སློང་ག་འདྲ་བཅང་དགོས་རེད། དེ་ཚོ་ཡལ་འདབ་ནས་གསལ་པོ་ཞེ་པོ་ཅིག་དང་ཞིབ་ཚགས་པོ་ཞེ་པོ་ཅིག་གནང་ཤག་ད་དེ་འདྲའི་བཀའ་སློབ་ང་ཚོ་ཡང་སེ་ཐོབ་ཡས་ཀྱི་དེ་ཡོད་མ་རེད་པ། གོ་སྐབས་དང་དེ་མེད་པ་ཡིན་དུས་ད་ལྟ་ཡོད་བསྡད་པ་ཕ་གི་དེ་ཚོ་ངེས་པར་དུ་མཇལ་གནང་པ་ཡིན་ན་ཏན་ཏན་སོ་སོ་སོ་ལ་སྐུལ་ལྕག་ཐེབས་ཡས་དང་། གཞན་དག་ལ་བརྒྱུད་བསྒྲགས་བྱེད་ཡས་དེ་འདྲ་ལ་ཐུགས་ཕན་གསོ་ཡས་དང་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དེ་ང་རང་གིས་ག་རེ་ཟེར་དགོས་རེད། ཉམས་མྱོང་ཟེར་ནས་མི་འདུག་ལྷག་བསམ་ཟོལ་མེད་ཀྱིས་ད་ཞུ་དགོས་ཡས་ད་གལ་མི་འདུག་རྣམ་པ་ཚོ་ཚང་མ་ཧྲ་ཏག་ཏག་ཅིག་འདུག་དངོས་གནས་དེ་དགའ་ཤོས་དེ་ག་རེ་བྱུང་ཟེར་ན་ད་མི་ཐོག་རྒན་པ་ཚོས་དཀའ་ལས་བརྒྱབ་པའི་ད་ལྟ་སྒྲིག་འཛུགས་སྒྲོམ་དེ་ཡག་པོ་ཅིག་ཡོད་རེད། ད་མཇུག་སྐྱོང་མཁན་ད་ལྟ་འགན་འཁྱེར་མཁན་རྣམ་པ་ཚང་མ་དགུང་ལོ་གཞོན་གཞོན་ཧྲ་ཏག་ཏག་རེད་ཤག་འདི་ད་སྐྱིད་པོ་རབ་བྱུང་སོང་། བྱེད་དུས་ཙམ་པ་འདི་གནང་སྟངས་མི་འདུག་བསམ་པ་རབ་ཞིག་དེ་འདྲ་ཡིན་དུས་རྣམ་པ་ཚོ་ཧུར་ཐག་པ་དང་གནང་རོགས་གནང་། བྱས་བྱས་འདི་ཞུ་ཡ་ཡིན། གང་ལྟར་ད་སྤྱི་ཚོགས་ནང་ལ་བཤད་མཁན་འགྲིག་ཤག་འགྲིག་མི་འདུག་ཅིག་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ཡག་ག་ཤ་སྟག་ལབ་མཁན་ད་དཀོན་པོ་ཞེ་དྲག་རེད། འགྲིག་མི་འདུག་ད་ལབ་མཁན་མང་པོ་ཡོད་རེད། ཡིན་ནའི་སོ་སོའི་ངོས་ནས་ཀུན་སློང་མ་རུང་བའི་ཐོག་ནས་མ་འགྲིག་པ་ཅིག་བྱས་ཡོད་ན་ཏན་ཏན་གནོང་འཁེལ་དགོས་རེད་མ་གཏོགས། ད་ཅིག་མ་ཤེས་པའི་ཐོག་ནས་ནོར་ཡོད་ན་དེ་ལ་འགྱོད་པ་གང་ཡང་ཡོད་མ་རེད་ལ། ཨ་ནི་ཅིག་ལྷག་བསམ་རྣམ་དག་བྱས་བྱས་དེ་ལ་བཤད་ནས་ཁ་ཤས་ཀྱིས་ཡང་ད་ག་ཚོད་བསྙད་འགོག་རོགས་པ་བྱས་བྱས་ཅིག་སྐྱོན་འཛུགས་བྱེད་ཀྱི་ཡོད་ན་འདི་ཚོ་ད་རྩིས་མེད་རང་བཏང་ཡས་རེད་མ་གཏོགས། སྤྱི་པའི་ལས་ཀ་བྱེད་དུས་སྙན་ཅོག་དེ་མཐུག་ཙམ་གནང་། ཨ་ནི་ཁོག་པ་དེ་ཆེ་ཙམ་གནང་། ཡང་མཐུག་པོ་བྱས་ཟེར་དུས་ཙམ་པ་ས་གནས་ཀྱི་གནས་ཚུལ་དེ་ཚོ་དབུ་མ་ཚོས་བྱས་བཞུགས་བྱས་རྡ་རམ་ས་ལ་ནས་མར་བཀའ་སྩལ་གནང་དུས་ཙམ་པ་འདི་ཤེས་མ་བྱུང་ཟེར་ནས་ཡང་དེ་ཐུགས་ཚ་པོ་རོ་ཅིག་ཡོད་རེད་བ། བྱེད་དུས་ས་གནས་ཀྱི་ནང་ལ་བཞུགས་དུས་སྙན་ཅོག་དེ་ཡང་ཀྲོང་ཀྲོང་བྱེད་ན། ཨ་ནི་ཁ་ཐུག་ཁ་ཐུག་ལ་སྙན་སེང་ཞུ་དགོས་ཡ་དང་། ལས་ཀ་མང་པོ་ཞེ་པོ་ཅིག་དེ་འདྲས་རེད། མི་གཅིག་གིས་ང་ཚོས་ཤུགས་བརྒྱབ་ནས་ཞེ་པོ་ཅིག་སྤོ་ཕེབས་མེད་པ་ཡིན་ནའི་ཁོ་མཉམ་རུབ་ཀྱི་ལས་ཀ་དེ་རེད་བ། གཅིག་གིས་གཅིག་ལ་ཕར་ཚུར་གོ་བསྡུར་བྱས། གཅིག་གིས་གཅིག་ལ་ཀོ་ཨོར་ཌི་ནེཊ་བྱས་ཞུས་པ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་དཀའ་ངལ་དེ་སངས་འགྲོ་གི་རེད་བ། བྱས་ཙང་པ་དུས་ཐོག་དུས་ཐོག་ལ་སྙན་སེང་ཞུ་དགོས་ཡ་དང་ལས་ཁུངས་ཨ་མ་ཚོ་ལ་འབྲེལ་བ་ཆགས་པ་ཚོ་ལ་ས་གནས་ས་ཐོག་ལ་ཅིག་རྙོག་དྲ་ཆུང་ཆུང་ཡོང་དུས་ནས་ཅིག་ཉིན་རེ་ཉིན་རེ་ནང་ལ་བཞག་ན་རྙོག་དྲ་ཆེན་པོ་དང་ཨབ་སུ་མ་བདེ་བ་དེ་འདྲ་ཆགས་མ་སྲིད་པ་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་རྣམ་པ་ཚོ་ད་ཉམས་མྱོང་ཆེ་གི་རེད་ང་ལས། དེ་འདྲ་ཡིན་པ་ཡིན་དུས་གནང་ཡིན་གནང་གི་རེད་ལ། ཨ་ནི་ད་རེས་དེ་བཅར་ཡ་གོ་སྐབས་བྱུང་། ཨ་ནི་རྣམ་པ་ཚོ་མཇལ་ནས་ད་ངས་བཀའ་མོལ་ཞུས་པ་དེ་ཐུགས་ཕན་གསོས་ཡ་ད་གལ་ཡོད་མ་རེད་དེ། ཡིན་ན་ང་རང་ལ་ཡང་ཚོར་བ་འདྲ་པོ་དེ་ཡག་པོ་ཞེ་པོ་ཅིག་དངོས་གནས་བློ་སྟོབས་འཕེལ་ཡ་འདྲ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞེས་ཞུ་བ་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་སྐུ་ངོ་། མཛད་རིམ་དྲུག་པ། ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། སྐུ་ཁམས་བཟང་། ཐོག་མ་དེ་ལ་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་བཀའ་ཟུར་གདུང་རྒྱུད་དངོས་གྲུབ་མཆོག་དེ་ནང་བཞིན་གྱི་དེ་ལྷན་བཅར་ཞུ་བ་ཚང་མ་ལ་ངས་ནང་སྲིད་ལས་ཁུངས་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ཀྱི་ད་རིང་ང་ཚོ་ཚོགས་འདུ་འདི་ཐོག་མ་ཡར་འཛུལ་དུས་ནས་ཀྱང་ཚོགས་བཅར་བ་མང་པོ་ཅིག་གིས་ཚོགས་འདུ་འདི་ཡག་པོ་ཚགས་ཚུད་པོ་སྔ་དྲོ་པོ་གང་ཅིའི་ཐོག་ནས་ཧང་སང་ཡ་ཡག་པོ་གི་རྣམ་པ་འདི་ཤུགས་ཆེན་པོ་ཅིག་ཚོར་སོང་། འདི་ལ་འདི་སྐབས་སུ་ད་ཚོགས་འདུ་ཡག་པོ་ཅིག་ཚོགས་ཡ་བྱུང་བ་དང་། འདིའི་སྐབས་སུ་ཚོགས་འདུའི་རིང་ལ་ང་ཚོ་ཉི་མ་འདི་གའི་འདི་རིང་ལ་ཚོགས་བཅར་བ་ཚང་མ་ང་ཚོ་ལས་བྱེད་ཚང་མ་ང་རང་ཚོའི་མགྲོན་འབོད་ཞུས་པའི་སྐུ་མགྲོན་རྣམ་པ་ཚང་མ་ལོག་གི་ཨ་ནི་བར་ཆད་མེད་པའི་ཐོག་ནས་སྐུ་གཟུགས་ཡག་པོ་བྱུང་སོང་། འདི་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོ་འདི་བར་ལ་ཡང་རེ་བ་ཞུས་པ་གཞིར་བཟུང་གི་ཚོགས་བཅར་བ་ལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་རེད། འདི་ལ་འདི་འདྲའི་གི་ང་ཚོ་གྲོགས་འཕྲིན་ལས་སྐལ་བཟང་གི་གོ་སྐབས་རག་པ་དེ་ལ་ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཨ་ནི་ལྷ་ཆོས་སྐྱོང་སྲུང་མ་དང་རྒྱལ་བ་རིན་པོ་ཆེ་ལ་ཐུགས་སྨོན་ཞུ་བའི་ཐོག་ནས་མ་འོངས་པ་ལ་ཡང་ང་ཚོའི་གི་ད་ང་རང་ཚོ་ས་གནས་ལ་ཕེབས་པ་རེད། ང་རང་ཚོ་ལས་བྱེད་རྣམ་པ་རེད། ཚང་མས་གི་ཕྱག་ལས་གནང་བའི་སྐབས་དུ་རྟག་པར་རེ་ཞིག་ང་ཚོ་ལ་གྲོགས་འཕྲིན་ལས་འདི་ལྟ་བུ་ཡོང་བའི་གི་སྨོན་ལམ་ཞུ་བ་དང་ཆབས་ཅིག་ཨ་ནི་སྐུ་ངོ་གདུང་རྒྱུད་དངོས་གྲུབ་མཆོག་ལ་ད་ང་ཚོས་འདི་ནས་མགྲོན་འབོད་ཞུ་བ་གཞིར་བཟུང་གི་སྐུ་ངོ་གི་ཐུགས་བརྩེ་བ་ཆེན་པོས་གི་ཞལ་བཞེས་གནང་རེད། ཨ་ནི་ཡང་ང་ཚོ་རྩ་བའི་ད་སྐུ་ངོ་ཁ་སང་ཕེབས་དགོས་ཀྱི་ཡོད་རེད་དེ། ཡང་ང་ཚོས་གི་ཡང་ཡང་བསྐྱར་སྐུ་ངོ་ལ་ཐུགས་སུན་པོ་བཟོས་བྱས་སྐུ་ངོ་གི་སང་ཉིན་ཕེབས་རོགས་བྱེད། ད་རིང་ཡང་ང་ཚོ་ཚོགས་བཅར་བ་རྣམ་པ་ལ་རྒྱལ་བ་རིན་པོ་ཆེའི་མཇལ་ཁ་ཐོབ་སོང་། དེ་འདྲ་ཡིན་དུས་སྐབས་སུ་ནི་སྐུ་ངོ་སང་ཉིན་ང་ཚོ་མཇུག་བསྡོམས་མཛད་སྒོ་ལ་ཕེབས་རོགས་གནང་ཞུ་བ་གཞིར་བཟུང་གི་སྐུ་ངོ་གི་ཅིག་དཔེ་བརྩེ་བའི་ངང་ནས་ཀྱི་ཡིན་དང་ཡིན་ཟེར་ནས་གལ་གནང་མ་རེད་གསུངས་ནས་སྐུ་ངོ་དེ་འདྲས་བྱས་ནས་ཡང་ད་རིང་ཨ་ནི་དེ་འདྲའི་དུས་ཚོད་ཀྱི་འགྱུར་བ་བཏང་ཡས་ཀྱི་གནས་སྟངས་ཅིག་བྱུང་སོང་། ཨ་ནི་འདི་ལ་སྐུ་ངོ་ལ་དགོངས་སེལ་ཞུ་བ་དང་ཆབས་ཅིག་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ནང་སྲིད་ལས་ཁུངས་ཚབ་ཞུས་བྱས། ཨ་ནི་དེ་ནས་ཀྱི་ད་བཀའ་སློབ་ཀྱི་ཐོག་ནས་ཞུ་མི་དགོས་རེད། ང་ཚོ་ཚང་མས་ཀྱི་ད་ལྟ་སྐུ་ངོ་འདི་ནས་མ་ཞིབ་ཞིབ་ཕྲ་བ་ལྷག་པར་དུ་ཨ་ནི་ད་ལྟ་ང་ཚོ་ཚང་མ་ལོ་འདི་འདྲའི་ད་ས་གནས་ལ་ཕེབས་པའི་གི་གོ་སྐབས་རག་པ་འདི་ག་འདྲའི་རླབས་ཆེན་པོ་ཡིན་པ་དང་། ད་འདི་འདྲའི་ཅིག་ཡིན་དུས་ད་ལྟ་ང་ཚོ་མིག་དཔེ་ཁོ་རང་ང་ཚོ་སྐུ་ངོ་དྲུང་ཆེ་གིས་འདི་ནས་མ་བཀའ་སློབ་གནང་སྟངས་ཀྱི་རིམ་པ་ད་དེ་ཚོ་ལ་སྐུ་ངོས་གཟིགས་པའི་ཐོག་ནས་ད་འདི་འདྲའི་ཡག་པོ་འདུག་ཉམས་མྱོང་ཡག་པོ་འདུག་གསུང་དུས་སྐབས་དུ་ང་ཚོའི་ས་གནས་འགོ་འཛིན་རྣམ་པ་ཚང་མ་ལ་ཨ་ནི་སེམས་འགུལ་ཤུགས་ཆེན་པོ་ཐེབས་ཡོད་རེད་བསམ་གྱི་འདུག་ད་འདོད་ཀྱི་ད་ས་ཆ་ག་པར་བཏང་བ་ཡིན་ནའི་ཀྱི་ཐེ་ཚོམ་མེད་པའི་ཐོག་ནས་འགྲོ་ཡས་ཀྱི་བློ་ཁོག་དང་ཨ་ནི་དེ་འདྲའི་ཅིག་ཆོད་སེམས་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཧང་སང་ཡས་ཀྱི་ཐུགས་ཕན་ང་ཚོ་ལ་གསོས་ཀྱི་རེད་བསམ་པ་བྱུང་སོང་། སྐུ་ངོ་ཐུགས་རྗེ་ཆེ། ཨ་ནི་འདི་ནང་བཞིན་གྱི་ད་ད་ལྟ་རྒྱལ་བ་རིན་པོ་ཆེ་མཇལ་ཁ་བྱུང་བའི་སྐབས་སུ་ཀྱི་བྱུང་མ་མྱོང་གི་དེ་འདྲའི་ཅིག་བྱུང་ཡོད་རེད། འདི་ལ་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་ཁོ་རང་སེམས་ལ་ཡག་པོ་བྱས་ནས་བཅངས་ཡོད་རེད་བསམ་གྱི་འདུག་མ་ས་གནས་ལ་ཕེབས་དུས་ཀྱི་དེ་འདྲའི་རང་ཕྱག་ལས་གནང་གི་རེད་བསམ་གྱི་འདུག་ད་འདི་ནང་བཞིན་གྱི་ནི་རྒྱུན་ལྡན་གྱི་ས་གནས་ལ་ཕེབས་པའི་སྐབས་སུ་ཕྱག་ལས་གནང་སྟངས་ག་འདྲ་ག་འདྲ་གནང་དགོས་ཡོད་མེད་ད་འདི་གའི་ཆ་ཚང་ཅིག་སྐུ་ངོ་གིས་དཔེ་ཞིབ་ཞིབ་ཕྲ་བ་འདི་ནང་བཞིན་མང་པོ་ཅིག་གིས་མ་ཚིག་ཏུ་སྐྱོན་གནང་ཞུས་ཤག་ཨ་ནི་ས་གནས་ལ་ཏན་ཏན་ང་ཚོ་ལ་ཐུགས་ཕན་ཤུགས་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་སྐུ་ངོ་ཐུགས་རྗེ་ཆེ། ཨ་ནི་དེ་ནས་ཀྱི་སྐུ་ངོ་དྲུང་ཆེ་མཆོག་གིས་ད་ལྟ་འདི་ནས་མ་བཀའ་སློབ་ད་ང་ཚོ་ད་ལྟ་འདིའི་དུས་ཚོད་རིང་ག་ལ་ག་འདྲ་ག་འདྲ་ཞིག་བྱུང་ཡོད་མེད་དང་། ཨ་ནི་དེ་ནས་ལས་ངན་གྱི་བཀའ་སློབ་ཆ་ཚང་ཅིག་འདི་ནས་མ་བཀའ་སློབ་གནང་སོང་། དེ་ཚོ་ཚང་མ་ཚང་མས་ཀྱི་ཐུགས་ལ་ཡག་པོ་བྱས་ངེས་ཡོད་རེད་བསམ་གྱི་འདུག་ཨ་ནི་སྐུ་ངོ་ལས་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ང་ཚོའི་གི་ད་ཚོགས་འདུ་གི་ཚོགས་འདུ་ད་ཚོགས་འདུ་རིམ་པ་གཉིས་ཚོགས་རེད། འདི་གཉིས་ཀྱི་གྲོས་གཞི་གྲོས་ཆོད་དེ་ནི་མ་སྐུ་ངོ་དྲུང་པ་རྣམ་པ་གཉིས་ཀྱིས་སྒྲོག་སྦྱང་ཞིབ་ཞིབ་ཕྲ་བ་གནང་སོང་། སྐུ་ངོ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་ནས་ཀྱི་ དེ་ནས་ཀྱང་ཚོགས་བཅར་བ་ཚང་མ་ལོ་ད་རིང་ང་ཚོ་ཚོགས་འདུ་ཚགས་ཚུད་པོ་ཚ་རོག་རོག་ཡོང་ངས་འདི་ལས་ཀྱང་ཚོགས་བཅར་བ་མ་ཕེབས་པ་ཡིན་ན་ཨ་ནི་ཚོགས་འདུ་ཡོང་ངས་ཡོད་མ་རེད། ད་ང་ཚོས་འདི་ནས་ས་གནས་འགོ་འཛིན་རེ་གཉིས་དང་ཨ་ནི་འདི་ནང་བཞིན་གྱི་མཉམ་འབྲེལ་དང་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་རེ་ཟུང་ཅིག་མ་གཞི་གཞན་པ་ཚང་མ་ད་ལྟ་དེ་ལྷན་བཅར་ཞུས་ཐུབ་སོང་། ཨ་ནི་འདི་གི་ད་རིང་ང་ཚོ་ཚོགས་འདུ་འདི་ཚ་རོག་རོག་ཡག་པོ་ཅིག་བྱུང་ཡོད་རེད། འདི་གི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་ཀྱི་ད་ལྟ་ང་ཚོ་བོད་ཀྱི་སྒྲ་སྙན་ཚན་པ་ད་དབུ་འབྱེད་མཛད་སྒོ་རེད། ད་རིང་མཇུག་བསྡོམས་རེད། འདི་གའི་ཆ་ཚང་ལ་དུས་ཚོད་བཏོན་ནས་དེ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་ཀྱི་སྤྱི་ཐབ་ཀྱི་ལས་བྱེད་རྣམ་པ་ཚོ་ལ་ཡང་ཨ་ནི་ང་ཚོའི་ཞལ་ལག་གྲ་སྒྲིག་གནང་ཡ་རེད། འདི་དང་ཚོགས་ཁང་དང་ད་གང་ཅིའི་ཐོག་ནས་ཀྱི་ང་ཚོ་ལ་མཐུན་རྐྱེན་ག་རེ་དགོས་ཀྱི་འདུག་ནས་ཀྱི་མཐུན་རྐྱེན་བསྐྲུན་པ་དེ་ལ་སྤྱི་ཐབ་ཀྱི་ལས་བྱེད་འགན་འཛིན་གཙོས་པའི་ལས་བྱེད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དེ་ནས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་བྱེད་རྣམ་པ་ཚོ་གིས་སོ་སོ་གི་ཁུར་དང་ལེན་གྱི་ཐོག་ནས་ཨ་ནི་དེ་ལ་ཚོགས་འདུའི་སྐབས་སུ་བྱ་ར་གནང་ག་ལ་ཕེབས་པ་དེ་ལ་ཨ་ནི་ནང་སྲིད་ལས་ཁུངས་ཚབ་ཞུས་ནས་ཐུགས་རྗེ་གནང་། ཨ་ནི་དེ་ནས་གཙོ་ཆེ་ཤོས་དེ་ད་ནང་སྲིད་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་གིས་དབུ་ཁྲིད་པའི་ཐོག་ནས་ཨ་ནི་ང་རང་ཚོ་ལས་བྱེད་ཚང་མས་ཀྱི་ཐོག་མ་ཚོགས་འདུ་དེ་འགོ་བཙུགས་ཡས་ཀྱི་ད་ལས་རིམ་སྒྲིག་པ་ནས་ཕྱིན་ནས་ད་ད་རིང་གི་ཉི་མ་བར་དུ་ང་ཚོ་ལས་བྱེད་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་གནང་བའི་རྒྱུ་མཚན་ལ་བརྟེན་ནས་ད་ད་རིང་གི་ང་ཚོ་ཚོགས་འདུ་འདི་ང་རང་ཨེ་འདྲ་ལྟ་དུས་སྐབས་དུ་ཨ་ནི་མིག་གིས་སྨོན་དགོས་ཡ་ཅིག་ཆགས་སོང་བསམ་པ་འདྲ་ཞིག་འདུག་འདི་ལ་ང་རང་གི་ད་རྒན་པ་ཅིག་ཡིན་པའི་ཐོག་ནས་ཚང་མ་ལ་བསྔགས་བརྗོད་དང་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་བྱས་ལས་བྱེད་ཚང་མ་ལོ་ལ་ཁོང་དྲུང་ཆེ་ཡོད་པའི་ལས་བྱེད་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དང་སོ་ནམ་ཚོགས་ཆེན་རྒྱལ་ཁའི་ངང་གྲོལ་བ་ཡིན།